རྣམ་པ་ཚོ་ཚང་མ་ལོ། བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ། ཨ་ནི་ས་གནས་ཨོ་སི་ཊི་རི་ཡ། ཝི་ཡ་ན་སི་ཊི་ནས་ད་ལྟ་ཐད་གཏོང་འདི་བཟོ་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ་བདེ་པོ་ཐང་པོ་ཡིན་པའི་སྨོན་ལམ་ཡོད། བོད་རྒྱལ་ལོ། ད་དེ་རིང་ཡང་ཁྱུག་ཅིག་ཐོན་འདོད་ཅིག་བྱུང་སོང་། ཨ་ནི་དེའི་རྒྱུ་མཚན་དེ། རྒྱུ་མཚན་མང་པོའི་ནང་ལོགས་ནས་རྒྱུ་མཚན་གཉིས་ཅིག་ཡོད་རེད་བ། རྒྱུ་མཚན་དང་པོ་དེ་པིག་ཅིག་ཞུ་ཡ་ཡིན། དེ་མང་པོ་ཞེ་དྲག་བཤད་དགོས་ཡ་གི་ཅིག་སྐད་ཆ་ཞིག་ཆགས་མི་འདུག་ཡིན་ནའི་ཞུས་ཅིག་བྱས་ཡིན་པ། ཨ་ནི་དེ་ཡིན། ད་ལྟ་ཨ་རི་ལ་དེ་ཉིད་ཀྱི་མི་ཅིག་ཡོད་ས་རེད། བུ་ལོན་སྤོག་རེད་ལབ་ཅིག་འདུག་བོད་གཞུང་གི་པེ་ཤག་ཟ། འདུག་འདུག་བྱས་ནས་ཨ་རི་ལ་བྱས། དེ་ནས་ཡུ་རོབ་ནང་ལོགས་ལ་ཡོད་པའི་གི་བུད་མེད་ཅིག་གིས་ཡུ་རོ་20000་རེད། ཌོ་ལར་20000་གི་གཡར་ནས་པེ་ཤག་ད་དུང་མ་ལོ་དེ་འདྲས་བྱས་ནས་བུ་ལོན་སྤོག་རེད་ལབ་མཁན་ཅིག་འདུག་ཨ། མི་དེ་མི་དངོས་གནས་དེ་ག་རེ་ཡིན་ན་ཧང་བསོད་ནམས་རྡོ་རྗེ་ཡིན་ན་ཅིག་ལབ་ཀྱི་འདུག་ར། ད་ངེད་ཀྱིས་བསོད་ནམས་རྡོ་རྗེ་ལབ་དུས་ཙམ་པ་ལ། ཨོ་སི་ཊྲེ་ལི་ཡ་ལ་བཞུགས་མཁན་གྱི་ང་རང་ཚོ་བོད་ཀྱི་འཐབ་རྩོད་པ་བསོད་རྡོ་ལགས་འདི་ཞུ་གི་མེད་ད། ད་ལྟ་བསོད་ནམས་རྡོ་རྗེ་ལབ་ཡ་དེ་མིང་རོགས་བྱས་ཡིན་ན་ཡང་སྤྱོད་པ་བསླུས་འདྲ་བོ་ཅིག་ཨ་རི་ལ་བསྡད་མཁན་ཅིག་ཡོད་ར། འོ་འདི་སྐོར་ལ་ལབ་ཀྱི་ཡོད། ཨ་ནི་འདི་ངེད་ཀྱིས་དེ་འདྲ་བསམ་སོང་། ཁོ་འདྲ་བོ་ཅིག་སོ་སོ་ད་སོ་སོའི་བསྡད་ས་ལ་བཙུགས་ཡོད་བྱས་ནས་བསྡད་ཀྱི་རེད་བསམ་སོང་། ག་ཅི་ལབ་ན་མི་ལབ་ཡ་དེ་སོ་སོ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་ན་སྒེར་གྱི་ཐོག་ནས་ཨ་ནི་དང་པོ་ཉིད་ལ་སོ་སོའི་གི་དཀའ་ངལ་དེ་སེལ་ཐབས་ཀྱི་འབད་བརྩོན་ཅིག་བྱེད་ཀྱི་རེད་བ། དེ་མ་ཡིན་པའི་གི་ག་བ་ག་ས་ལ་བྱེད་མདོག་དེ་འདྲའི་བྱེད་ག་འགྲོ་མ་རེད་བ། ཡིན་ནའི་ད་ལྟ་བུ་ལོན་སྤོག་རེད་དེ་ཨ་ནི་རྙོག་དྲ་འདྲ་བོ་ཅིག་བཟོས་ནས་བསྡད་ཤག་སྐད་ཆ་འདྲ་མ་འདྲ་ལབ་ལབ་ནས་བསྡད་ཤག་ལབ་ཀྱི་འདུག་ར། འདི་ལབ་ཡ་དེ་ཁོ་ཁ་བསྡད་མ་ཚུགས། ཨ་ནི་ད་ལྟ་ང་རང་ཚོའི་གི་འཐབ་གྲོགས་པ་མང་པོ་ཅིག་ལ་སྐད་ཆ་ཁྱད་མཚར་དེ་འདྲ་བཤད། ཨ་ནི་བོད་མི་མང་གི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ལ་ཚིག་སྡུག་རེ་སྡུག་ཚད་ལབ། དེ་ནས་ཚེ་བརྟན་ཆོས་སྒྲོན་གྱི་མིང་དེ་པ་ར་ལ་ཚུད་ཤག་ལབ་ཀྱི་འདུག་ར། ཨ་ནི་ད་ལྟ་འདུག་སེ་བྱས་ནས་བསམ་བློ་བཏང་དུས་ཙམ་པ་ལ་མི་དེ་ཚོ་ཐད་ནས་སྐད་ཆ་བཤད་རྒྱུ་ལ་ཨེ་ནར་ཇི་ཞེ་དྲག་ཞེ་དྲག་བེད་སྤྱོད་བཏང་ཡ་ཡོད་མ་རེད། ག་ཅི་ལབ་ན་གད་སྙིགས་རེད་བ། གད་སྙིགས་ནང་ལོགས་ནས་ཅིག་རི་སའི་ཀལ་བྱེད་མ་ཐུབ་ཡ། གད་སྙིགས་ནང་ལོགས་ནས་གད་སྙིགས་རུལ་བསྡད་རྒྱུ་མེ་སྲེག་བཏང་དགོས་ཡ་གི་གད་སྙིགས་འདྲ་བོ་ཡིན་འདུག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་བསམ་བློ་ཁྱུག་ཅིག་བཏང་དུས་ཙམ་པ་ལ་ཁྱོད་ཀྱི་དམིགས་ཡུལ་དངོས་གནས་དེ་ག་ལ་འོར་ད་མོ་ཊི་ཝེ་ཤན་འདྲ་བོ་ཅིག་ཡོད་ར། ད་ཅིག་ལས་ཀ་ཅིག་མ་བྱེད་གོང་ནས་ཅིག་དོན་དག་ཅིག་དགོས་ར། དོན་དག་དེ་དེ་ཡིན་ས་རེད། ད་ལྟ་བདེན་པ་རྒྱལ་ལོ་གི་ག་ལ་འོར་སྤྱི་འཐུས་རྣམ་པ་གི་རྒྱབ་སྐྱོར་བ། ང་ཚོའི་གི་འཐབ་གྲོགས་དེ་ཚོ་ག་ལེ་ག་ལེ་བྱས་ནས་ད་ངས་ལོ་ད་ལོ་རེ་ལོ་རེ་བྱས་ནས་ཅིག་སྐོར་ར་རྒྱག་ནས་ཅིག་རྒྱ་གར་ལ་ང་ཚོའི་གི་སྤྱི་འཐུས་རྣམ་པ་མཇལ་ཁ་འགྲོ་གི་རེད། རྒྱ་གར་སྐོར་སྐྱོད་འགྲོ་གི་རེད། ད་དེ་སོ་སོ་སོའི་གི་ལས་དབང་བཟང་པོ་ཅིག་ཆགས་བསྡད་ཡོད་ར། སོ་སོ་ལ་འགྲོ་ཡས་ཀྱི་གོ་སྐབས་དེ་རག་ཡོད་རེད། སོ་སོ་སོ་འགྲོ་ཡས་ཀྱི་སྤོབས་པ་དེ་ཡོད་རེད། འགྲོ་ནི་འགྲོ་ཡས་ཀྱི་ནུས་པ་དེ་ཡོད་རེད་ར། དེ་ལ་སུ་གི་ཞེ་དྲག་ཞེ་དྲག་རྒྱག་དགོས་ཡས་ད་མི་འདུག་ཨ། ཨ་ནི་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་རྒྱ་གར་ལ་འགྲོ་ནས་ཚུར་སླེབས་ཚར་ཚར་རེད། ཉི་མ་དགུ་འགྲོ་གི་འདུག་ར། ཡིན་ན་ཡང་སེམས་པ་དེ་ད་དུང་རྒྱ་གར་ལ་ལུས་བསྡད་ཤག་སེམས་པ་དེ་ཕ་ནས་ཕར་ཆགས་ནས་བསྡད་ཤག་ར། ཨ་ནི་ང་འདྲ་བོ་ཅིག་ནས་གོ་སྐབས་ཧ་ལས་པའི་གི་ཡག་པོ་ཅིག་རག་སོང་ཞུ་ཡ་ཡིན་པ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཧ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ཡིན་དུས་ཙམ་པ་ལ་ཅིག་ད་ང་ཚོ་བོད་པའི་གི་ཁལ་ཅར་རིག་གཞུང་འདྲ་བོ་ཅིག་ཆགས་བསྡད་ཡོད་ར། སོ་སོའི་གི་གུས་ཞབས་བྱེད་དགོས་ས། གུས་བརྩི་བྱེད་དགོས་ས། སོ་སོའི་གི་བརྩི་དགོས་ས་གི་ཨ་ནི་མི་སྣ་གལ་ཆེན་པོ་དེ་འདྲ་ཡིན་ན་ཁོ་རྣམ་པ་ལ་ཅིག་ཁ་བཏགས་ཕུལ་ཡ་དང་དེ་ཚོ་ང་རང་ཚོའི་གི་ཅིག་འགྲོ་སྟངས་ཅིག་ཆགས་བསྡད་ཡོད་ར། ཡང་དེ་ང་ནི་སེམས་པ་དགའ་བོའི་ངང་ནས་ང་རང་ཚོ་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ལ་ཁ་བཏགས་ཕུལ་ཡ་དང་དེ་ཚོ་དགའ་བོའི་ངང་ནས་བྱེད་ཀྱི་ཡོད་ར། ཨ་ནི་གཅིག་གཉིས་བྱུང་ན་ལས་མ་ལས་པ་བྱས་ནས་ཅིག་ཚང་མ་མཇལ་གྱི་འབད་བརྩོན་བྱེད་ཀྱི་ཡོད། ད་ཡང་མཚམས་མཚམས་དུས་ཚོད་རྐྱེན་གྱིས་མཇལ་ཐུབ་ཀྱི་མི་འདུག་ག་རེ་རྐྱེན་གྱིས་མཇལ་མ་ཐུབ་པ་དེ་འདྲ་ཡོང་སྲིད་པ་ཅིག་རེད་ར། འདི་ཡིན་དུས་ཙམ་པ་ལ་ང་རང་ཚོའི་གི་བསྟན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ཅིག་མཉམ་མཇལ་ཡ་རག་པ་དང་ཁོང་རྣམ་པ་མཉམ་དུ་ཅིག་གསོལ་ཇ་ཅིག་ཡིན་ནའི་མཉམ་དུ་ཅིག་ཞུ་ཡས་ཀྱི་གོ་སྐབས་རག་པ་དང་ཅིག་དུས་ཚོད་བཏང་ཡས་གོ་སྐབས་རག་པ་དེ་ལ་ང་རང་དངོས་གནས་ཁོ་རང་རྗེས་སུ་ཡི་རང་བྱས་ནས་ཨ་ནི་དཔེ་དགའ་བོ་བྱུང་སོང་ར། ད་དེའི་གི་དོན་དག་ལ་ཅིག་ད་ལྟ་ཨ་རིར་བསྡད་མཁན་བསོད་རྡོར་ལབ་ཀྱི་རེད་བ། ཨ་ནི་མིང་ལ་ག་རེ་ཟ། བུ་ལོན་སྤོག་རེད། ཁོ་ཡང་སྙིང་འདི་ཟུག་བརྒྱབ་ནས་བསྡད་ཡོད་ས་རེད་བ། འདི་གི་ཁྱོད་ཀྱིས་འདྲ་མ་འདྲ་ལ་ལག་པ་འཆང་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ལབ་ནས་ལན་ཅིག་ལན་ཁྱུག་ཅིག་སླེབས་སོང་ར། འདི་གི་ཐོག་ནས་ད་ལྟ་ཞུ་གི་ཡོད། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཟུག་བརྒྱབ་པའི་ཚབ་ལ་ར། ཁོ་རང་ཡང་སོ་སོ་ལས་ཀ་ཡག་པོ་ཅིག་བྱེད། དྲང་པོའི་ལས་ཀ་ཅིག་བྱེད་ར། དར་ནག་གི་ལས་ཀ་སྡུག་ཅག་དེ་མ་རེད་ད། དྲང་པོའི་ལས་ཀ་ཅིག་བྱེད། ཨ་ནི་དངུལ་དེ་བསགས་རོགས། ཨ་ནི་དེ་ནས་རྒྱ་གར་ལ་སྐོར་སྐྱོད་ཅིག་རྒྱུགས་ད། སེམས་པ་རྒྱ་གར་ལ་ཆགས་ཡོད་ན། ཨ་ནི་སྐོར་སྐྱོད་རྒྱུགས་ནས་ཨ་ནི་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་ས་གི་ཨ་ནི་དར་ནག་གི་སྤྱི་འཐུས་རུ་སྐྱོར་དེ་ཚོ་ལ་ཁ་བཏགས་ཕུལ་ག་རྒྱུགས་ད། ཅིག་གཞན་པ་བསྟན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ལ་ཁ་བཏགས་ཕུལ་ག་འགྲོ་རྒྱུ་དེ་ལ་ཁྱེད་རང་རྐུབ་ཟུག་བརྒྱབ་ཁ་ཟུག་བརྒྱབ་ཕྱིན་ནས་ཨ་ནི་ཕྲག་དོག་ཟ་ནས་བསྡད་ཀྱི་འདུག་ན། ད་ཕྲག་དོག་འདི་ལ་ཡ་དེ་སོ་སོའི་ཁྱེད་རང་གི་སེམས་ཁམས་ལ་དཔེ་གནོད་ཀྱི་རེད། ལུས་ལ་གནོད་འགྲོ་གི་ར། དང་པོ་ལྟ་ན་ར་ཟེར་རྒྱུ་འདྲ་བོ་ཅིག་འདུག་ཨ། དེའི་སྒང་ལ་ད་དུང་སྡུག་རུ་ཆགས་ཡ་གི་ཉེན་ཁ་ཡོད་རེད་ར། བྱས་ཙང་དངུལ་དེ་བསགས་ནས་ཨ་ནི་རྒྱ་གར་ལ་ནི་སོ་སོའི་གི་དར་ནག་གི་སྤྱི་འཐུས་དེ་ཚོ་ལ་ཨ་ནི་ཁ་བཏགས་གཡོག་ག་རྒྱུགས། རྗེས་སུ་ཡི་རང་བྱས་ནས། མི་གཞན་པ་འགྲོ་རྒྱུ་དང་དུས་ཚོད་བཏང་རྒྱུ་དེ་ཚོ་ལ་ཁྱེད་རང་ག་རེ་བྱས་ནས་ཟུག་རྒྱག་གི་འདུག་ལབ་ཡ་དེ་རེད་བ། འདི་ག་ལ་དང་པོ་ཉིད་ལ་སོ་སོ་ལ་མིང་འདོགས་ཅིག་ཕོག་བསྡད་ཤག་བུ་ལོན་སྤོག་རེད་ལབ་ནས་ན་བུ་ལོན་དེ་ཚོ་བསུབ་ཐུབ་པ་བྱེད་ར། དང་པོ་ཉིད་ལ་མི་ལ་ཞེ་དྲག་ཞེ་དྲག་ལབ་དགོས་ཡ་ཡོད་མ་རེད། སོ་སོ་སྐྱག་པ་ནང་ལོགས་ནས་སྐྱག་པ་དྲི་མ་སྡུག་ཤོས་དེ་ཡིན་པ་ཡིན་ནའི་ད་དུང་མི་བཟང་པོ་དེ་ཚོ་ལ་འདྲ་མ་འདྲ་ལབ་སྟེ་བྱེད་འདུག་ཨ། ཡང་བྱས་ཙང་བསོད་ནམས་རྡོ་རྗེ་ལབ་མཁན་ཞིག་འདུག་ཨ་རི་ལ་ཡོད་མཁན་གྱི་བུ་ལོན་སྤོག་རེད་ལབ་མཁན་ཞིག་འདུག་ད་དུང་བུ་ལོན་མང་པོ་ཅིག་འདུག་སླེབས་བསྡད་ཡོད་ས་རེད། ད་ངེད་ཀྱིས་གོ་ཡ་བྱས་ན་ད་ལྟ་ཧྥ་རན་སི་ལ་བསོད་ནམས་ལྷ་མོ་ལགས་ཀྱིས་ཌོ་ལར་ཁྲི་2་གཡར་རྒྱུ་དེ་ད་དུང་བསོད་རྡོར་དེ་གིས་སློག་ཐུབ་མི་འདུག་བ། བུ་ལོན་སྤོག་རེད་དེ་གིས། དང་པོ་ཉིད་ལ་སོ་སོའི་གི་བུ་ལོན་དེ་ཚོ་མ་སེལ་བ་བྱས། ཨ་ནི་གཞན་པ་ལ་འདྲ་མ་འདྲ་ལབ་བསྡད་ག་ཅིག་བྱེད་ཀྱི་འདུག་ཨ། འདི་གི་གད་མོ་ཤོར་དགོས་ཡ་རེད། ད་མ་ནི་ཏོག་ཙམ་ཅིག་དྲང་ན་ང་ཚོ་བསྟན་པ་རྒྱལ་ལོ་གི་མི་ང་ཚོ་ཡང་ཏོག་ཙམ་ཅིག་བྱམས་དང་སྙིང་རྗེ་ཏོག་ཙམ་ཅིག་ཡོད་རེད། ཨ་ནི་ཆོས་ལ་ཡིད་ཆེས་བྱེད་མཁན་དེ་ཡིན་དུས་ཙམ་པ་ལ་ང་ཚོ་ད་ཕ་གི་དེ་སྙིང་རྗེ་གི་ཡུལ་རེད་ཤག་ཡུལ་ཅིག་ཆགས་འདུག་བསམ་ནས་ད་མ་ནི་ཏོག་ཙམ་ཅིག་བཏང་ནས་ད་ཁོ་རང་གི་ཨ་ནི་གད་སྙིགས་ནང་ལ་ཚུད་བསྡད་པ་དེ་ནས་ཡ་ཐར་པ་མགྱོགས་སུ་ཅིག་ཐོབ་པ་ཤོག་ལབ་ནས་སྨོན་ལམ་ཅིག་བརྒྱབ་པ་ཡིན་ར། འདི་བསོད་རྡོར་གྱི་སྐོར་དེའི་སྐད་ཆ་དེ་ཚར་སོང་། ཨ་ནི་འདི་ད་ག་ཅིག་འཕྲོས་ནས་བཤད་པ་ཡིན། གལ་ཆེན་པོ་ཞེ་དྲག་རང་ད་མེད་ཞུ་ཡ་ཡིན་པ། ད་དེ་ནས་སྐད་ཆ་གཉིས་པ་ཨ་ནི་ཧང་སང་ཡ་གི་གལ་ཆེན་པོ། འོ་འདི་ད་ལྟ་བསོད་ནམས་ཨ་ནུ་ཐང་གི་སྐོར་ལ་ཡིན་ར། བསོད་ནམས་ཨ་ནུ་ཐང་ཅིག་འདྲ་བོ་ཡིན་ན་དངོས་གནས་བོད་མི་མང་གི་ལོ་ཙཱ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བསྟན་པ་རྒྱལ་ལོ་གི་མི་ནང་ལོགས་ནས་དངོས་གནས་མི་ཧང་སང་གི་མི་སྤུས་དག་ཅིག་ཆགས་བསྡད་ཀྱི་ཡོད་རེད། ཚོགས་གཙོ་ཡང་རེད་ར། ཨ་ནི་ཉམས་པ་སླར་གསོ་གི་ཚོགས་གཙོ་ཅིག་རེད་ར། འདི་ཡིན་དུས་ཁོ་འདྲ་བོ་བྱས་ན་ཁོ་ཅིག་ཁོ་རང་མི་ཚེ་ནི་ཧྲ་ཏག་ཏག་ཕྱིན་ནས་འགྲིག་བསྡད་པ་རེད་ར། དཔལ་འབྱོར་ལ་དཀའ་ངལ་མེད་པ། ལས་ཀ་ལ་དཀའ་ངལ་མེད་པ། ཨ་ནི་སེམས་ཁམས་ནི་ཧྲ་ཏག་ཏག་འདུག་བ། ཨ་ནི་སློབ་སྦྱོང་ནི་དེ་འདྲས་ཡག་པོ་ཡོད་རྒྱུ་རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་འདྲ་བོ་བྱས་ན་སེམས་ཁྲལ་འདྲ་མི་འདྲ་བྱེད་དགོས་ཡས་ཁོ་རང་ཡོད་མ་རེད་ད། ཨ་ནི་བཟའ་ཚང་ནི་སྤུས་དག་ནི་ད་ལྟ་ཅེཀ་རི་པབ་ལིག་གི་བུད་མེད་རྣམ་པ་མཛེས་པོ་སྙིང་རྗེ་པོ་ཞེ་པོ་ཞིག་འདུག་གཞོན་གཞོན་ཞེ་པོ་སྙིང་རྗེ་པོ་ཞིག་འདུག་ར། ཁོ་རང་ལ་དཔའ་བའི་ཏག་ཏག་ཅིག་རག་བསྡད་ཤག་ར། དེ་ལ་ཁོ་རང་གཉིས་ཀྱི་བུ་ལོ་5་བྱེད་རྒྱུ་བུ་ཧྲ་ཏག་ཏག་ཅིག་འདུག་ར། ཁོ་རང་གི་པ་རའི་ཝེཊ་སྒེར་གྱི་མི་ཚེ་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་ལ་ཅིག་དར་ནག་དེ་ཚོས་ཀྱི་ཕྲག་དོག་ཡོད་སྲིད་པ་ཅིག་རེད། ཡིན་ནའི་ཕྲག་དོག་ཡོད་ན་ལྟོ་སྐྱོར་ལས་ར། ཡང་སོ་སོའི་གི་ལས་དབང་འདི་སོ་སོ་སོའི་གི་ཡག་པོ་བཟོ་དགོས་ཀྱི་ཡོད་རེད། མ་གཞི་མི་གཞན་པ་གི་རྒྱབ་སྐྱོར་བྱས་ནས་ཡང་མིན་ན་མི་གི་སྤྱི་པའི་གི་རྒྱུ་དེ་ཚོ་རྐུ་མ་བརྒྱབ། མི་ལ་སློང་བརྒྱབ། རྐུ་མ་བརྒྱབ་དེ་འདྲས་བྱས་ནས་ཡར་རྒྱས་བཏང་ཐུབ་ཡས་ཡོད་མ་རེད། གནས་སྐབས་ལ་ཏོག་ཙམ་ཕན་གྱི་ཡོད་སྲིད་པ་ཅིག་རེད། ཡིན་ནའི་ཕུགས་ལ་དེ་འདྲས་ཕན་ཡ་ཡོད་མ་རེད། ད་དར་ནག་ཚང་གི་བྱེད་སྟངས་འདྲ་བོ་བྱས་ནས་དེ་འདི་ཐོག་ལ་བཤད་པ་ཡིན་ན་ར། ད་བསོད་ནམས་ཨ་ནུ་ཐང་འདྲ་བོ་བྱས་ན་ཁོ་ལོ་ཙཱ་བ་ལབ་ཡ་དེ་བོད་མི་མང་གི་ལོ་ཙཱ་བ་དེ་ཏན་ཏན་ཏག་ཏག་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་འདྲ་བོ་བྱས་ནས་འཛམ་བུ་གླིང་རྒྱལ་ཡོངས་ཀྱི་གསར་འགྱུར་ཡིན། གསར་འགྱུར་དེ་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་བོད་པའི་གི་གསར་འགྱུར་ཡིན་པ་ཡིན་ནའི་གང་ཅིའི་གི་ཐོག་ལ་ཁོ་ཉམས་ཞིབ་ཧ་ལས་པའི་གི་ག་ལབ་དགོས་རེད། ཉམས་ཞིབ་གཟབ་གཟབ་བྱས་ཉམས་ཞིབ་བྱས་ནས་ཨ་ནི་དུས་ལ་དཔག་པའི་གི་ཏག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 ་གནས་ཚུལ་བཏོན་ཡོང་གི་འདུག་ཨ། ཁོ་འདྲ་བོ་བྱས་ན་ད་ང་ཚོ་ ཇར་ནལ་ལིསི་སྐྱག་རྩ་རེད། དེ་འདྲ་མང་པོ་ཅིག་འདུག་ཨ། དེ་དར་ནག་གི་ཇར་ནལ་ལིསི་དེ་འདྲ་རེད། གསར་འགོད་པ་ལབ་ཀྱི་རེད། འོ་དེ་ཚོ་ལས་ལྷག་ག་ཡོད་རེད། ཁོ་འདྲ་བོ་ཅིག་ཡིན་ན། ཡིན་ནའི་ཁྱོད་ཀྱིས་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་ཁོ་རང་གི་ལྟོ་གོས་མ་རེད་ར། བསོད་ནམས་ཨ་ནུ་ཐང་སོ་སོ་རང་གི་སེམས་དེ་བོད་པ་དངོས་གནས་ཀྱི་བོད་ལ་ཤ་ཞེན་ཡོད། རྒྱལ་ཁབ་ལ་ཤ་ཞེན་ཡོད་ཙང་ཨ་ནི་ཞབས་ཕྱི་དེ་ཞུ་བསྡད་ཀྱི་ཡོད་རེད། ད་བསོད་ནམས་ཨ་ནུ་ཐང་ཡིན་པ་ཡིན་ནའི་རེད། ད་ད་ལྟ་བསྟན་པ་རྒྱལ་ལོ་གི་མི་མང་པོ་ཅིག་ཡོད་རེད་ར། ཨ་ནི་ད་ད་ལྟ་ཨ་ནུ་ཐང་གི་སྐོར་ལ་བཤད་དུས་ཨ་ནུ་ཐང་དངོས་གནས་སམ་རྒྱ་གར་ལ་ད་ལོ་ག་ཚོད་ཀྱི་རྗེས་འགྲོ་གི་རེད། ལོ་16་རྗེས་འགྲོ་གི་རེད། ཁོ་ད་དཀོན་མཆོག་གསུམ་སིང་རེད་དོ་ཨ། མི་ནག་གྲ་རི་གྲ་ཚེ་བྱེད་ཡག་ཆེ་ནི་དེ་ནས་ཅིག་དངོས་གནས་ཁོ་རང་ད་པར་དེ་ཚོ་ནས་མཐོང་ཡ་དོ་ཨ། ཁོ་རང་གི་ད་ཉི་མ་ཁ་ཤས་ཅིག་མ་ཤེས་མ་རེད། ཡིན་ན་ཡང་ཡག་པོ་བྱས་ནས་སྐྱིད་པོ་བྱས་ནས་བསྡད་ར་དོ་ཨ། ཞེད་དགོས་མེད་པ། སུ་བཅས་ལས་ལྟ་དགོས་མེད་པ། ག་བ་ལ་འགྲོ་ནས་སོ་སོ་སྤོབས་པ་ངང་ནས་འགྲོ་ཆོག་པ་རེད་བ། སྐྱིད་པོ་ཞེ་པོ་བྱུང་། དེ་ནས་མི་མང་པོ་ཅིག་ཐུག་འདུག་ཨ། བསྟན་པ་རྒྱལ་ལོ་གི་མི་མང་པོ་ཅིག་འདི་ང་དཔེ་ཡག་པོ་མཐོང་སོང་ར། ང་ཚུར་སླེབས་པ་དང་བསམ་ཨ་ནུ་ཐང་ཕར་འགྲོ་སོང་ཡ། དེ་ང་ཡི་མཉམ་དུ་ཡང་སྒོ་ནས་ཕར་འགྲོ་སྙིང་བྲོ་ཡ་བྱོས་ཨ། སེམས་པ་ལ་སེམས་པ་ད་ལྟ་ཕན་པ་ཆགས་བསྡད་འདུག་ཨ། ཨ་ནི་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་འདུག་ཕར་འགྲོ་ཡ་དེ་ཁོ་རང་དུས་ཚོད་མང་དྲགས་པ་དེ་འདྲའི་བྱས་ནས་རྒྱ་གར་ལ་སྤུན་ཀྱག་ཡོད་པ་ད་དེ་འདྲའི་གི་ཆེད་དུ་མ་རེད་ད། ད་ལྟའི་གི་དུས་ཚོད་དེ་ལ་ཁོ་རང་འགྲོ་ཡ་དེ་ལ་ཨ་ནི་དང་པོ་དེ་ད་ལྟ་ཡུ་རོབ་ཀྱི་ངོས་ནས་སྐུ་ཚབ་བྱས་ནས་ཨ་ནི་རྡ་རམ་ས་ལ་ལ་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡས་ཀྱི་འདུག་བྱས་ནས་ལས་འགན་གྱི་ཐོག་ནས་ཅིག་འགྲོ་བཞག་པ་རེད། མ་གཞི་ཁོ་ད་ག་པ་བ་དར་ནག་ཚང་དེ་ཚོ་ཉག་ག་ཉོག་ག་བཤད་ནས་བོད་གཞུང་གཏོར་བཤིག་བཏང་ག་ཡོང་ཡས་དང་སྤྱི་འཐུས་ལ་ཐུ་ལེ་རྒྱག་ག་ཡོང་ཡས་དེ་འདྲས་ཀྱི་ཆེད་དུ་སླེབས་ཀྱི་མ་རེད་ར། ཁོ་ད་ལྟ་སྐུ་ཚབ་ཀྱི་ཆེད་ནས་སླེབས་ཀྱི་ཡོད་རེད། ད་དེ་ལ་གུས་ཞབས་ཅིག་བྱེད་དགོས་ཀྱི་རེད་ར། དྲང་པོ་བཤད་པ་ཡིན་ན། ག་ཅི་ལབ་ན་དེ་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡས་ལབ་ཡས་དེ་ཉིན་ལྟར་དེ་འདྲས་མ་རེད། ཨ་ནི་དེ་ད་ལྟའི་གི་དུས་ཚོད་ལ་ཅིག་འཆར་གཞི་བཏིང་བཞག་རྒྱུ་ཡིན་དུས་ཨ་ནི་མི་སྤྲོ་ཉེན་མེད་པ་དང་འགྲོ་མ་ཐུབ་པ་དང་དེ་འདྲས་ཡིན་ན། ཨ་ནི་ཅིག་འགྲོ་རོགས་བྱེད་དང་ལབ་རྒྱུ་སྔོན་མ་མི་གི་ག་ལབ་དགོས་རེད། རི་ཁུ་ཨེསི་ཐོག་ནས་རྒྱ་གར་ལ་འགྲོ་རྒྱུ་དེ་རེད། སྔོན་མ་ནས་ངེད་ཀྱི་འཆར་གཞི་དེ་ཧ་གོ་མ་སོང་ར། ཡིན་ནའི་ད་ལྟ་རྗེས་ལ་འདུག་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་རི་ཁུ་ཨེསི་བྱས་ནས་ཁོ་རང་འགྲོ་རྒྱུར་ད་སྐུ་ཚབ་བྱས་ནས་འགྲོ་རྒྱུར་ད་ཡུ་རོབ་ཀྱི་ཨ་ནི་དེ་ལ་ཅིག་ཕ་གི་ལ་དངོས་གནས་བྱས་ན་རྗེས་སུ་ཡི་རང་བྱེད་དགོས་ད་དེ་འདྲས་བྱེད་དགོས་ར། ཡིན་ན་ཡང་ད་རིང་གི་གནས་ཚུལ་གོ་ཡ་དེ་བྱས་པ་ཡིན་ན་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གྱི་རེད། རྡ་རམ་ས་ལ་ལ་གོང་ས་མཆོག་མཇལ་ཁ་བཏང་མི་འདུག་ལབ་ཡ་གི་གནས་ཚུལ་དེ་ཐོན་སོང་། དེ་མཐོང་བ་དང་ཧང་སང་ཡ་གི་ཐབས་སྐྱོ་བོ་འདྲ་བོ་ཅིག་མཐོང་སོང་ལབ་ཡ། ད་དེའི་ཐོག་ལ་ཡང་དཔྱད་པ་མ་འདྲ་མ་འདྲ་ཅིག་ཐོག་ནས་བཤད་ཡ་འདུག་ར། ཨ་ནི་དང་པོ་དེ་བཤད་དགོས་ཡ་དེ་ངེད་ཀྱི་འདི་ཡིན། སྔོན་མ་ནས་ངས་ཐེངས་མ་གཅིག་ཞུས་ཚར་ཡིན། དར་ནག་ཚང་གི་ལས་ཀ་བྱེད་སྟངས་ལྟ་བ་ན་བླ་མ་སྒེར་བདག་བྱེད་ཀྱི་འདུག་སྤྱི་རྒྱུ་སྒེར་བདག་ཙམ་མ་ཡིན་པ་བླ་མ་སྒེར་བདག་བྱེད་ཀྱི་འདུག་ལབ་སོང་ཨ། ངས་ལབ་འདི་ལབ་དགོས་རྒྱུ་མཚན་འདི་ག་རེ་རེད། ད་ད་ལྟ་དཔང་རྟགས་ད་ལྟ་རང་བཏོན་སོང་ཨ། འོ་འདི་རེད་ར། གོང་ས་མཆོག་བོད་མི་མང་གི་བླ་མ་བླ་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད་ར། དེ་ནས་ད་ལྟ་འཛམ་བུ་གླིང་རྒྱལ་ཡོངས་ཀྱི་ཐོག་ནས་ད་ནོ་བེལ་པིས་པ་རའིས་ཀྱི་སྐད་ཆ་ཅིག་བཤད་པ་ཡིན་ན་འཛམ་གླིང་རྒྱལ་ཡོངས་ཀྱི་ཨ་ནི་མི་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ར། འདི་ཡིན་དུས་ཙམ་པ་ལ་འཛམ་བུ་གླིང་རྒྱལ་ཡོངས་ཀྱི་མི་དེ་ཚོ་གོང་ས་མཆོག་མཇལ་ལ་གོ་སྐབས་སྤྲད་པ་ཅིག་སྤྲད་ཀྱི་ཡོད་རེད། ཨ་ནི་བོད་མི་ཚད་ལྡན་དངོས་གནས་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་གྱི་མི་སྤུས་དག་ལོ་ཙཱ་བ་བསོད་ནམས་ཨ་ནུ་ཐང་ལ་གོ་སྐབས་འདི་ག་རེ་བྱས་ནས་སྤྲད་ཡོད་མ་རེད་ལབ་ནས་འདི་ཡི་དྲི་བ་ཅིག་ཆགས་ཀྱི་འདུག་ར། འདི་དང་མཉམ་དུ་ཨ་ནི་དྲི་བ་གཞན་པ་འདི་ག་རེ་སླེབས་ཀྱི་ཡོད་རེད། ཨ་ནི་བདེ་སྲུང་ལས་ཁུངས་ཀྱིས་བསོད་ནམས་ཨ་ནུ་ཐང་ག་རེ་བྱས་ནས་བཀག་སྡོམ་བྱས་པ་རེད་ར། ད་འདི་གོང་ས་མཆོག་མཇལ་དང་མ་མཇལ་འདི་བདེ་སྲུང་གི་ལས་ཀ་ཅིག་ཆགས་བསྡད་ཀྱི་ཡོད་ར། བདེ་སྲུང་གིས་ག་རེ་བྱས་ནས་བཏང་ཡོད་མ་རེད། བདེ་སྲུང་འདི་སྤེན་པ་ཚེ་རིང་གི་འོག་ལ་རེད་པས། འདི་སྐད་ཆ་འདི་རེད་ད། བདེ་སྲུང་དར་ནག་སྤེན་ཚེ་གི་རྒྱུག་ཁྱི་རེད་པས། འོ་འདི་ཅིག་དྲི་བ་ཅིག་ཆགས་ཀྱི་འདུག་ར། ཨ་ནི་སྤེན་པ་ཚེ་རིང་ག་རེ་རེད། གོང་ས་མཆོག་གི་བདག་པོ་རེད་པས། གོང་ས་མཆོག་སུ་སོ་སོའི་གི་གོང་ས་སྐུ་ཕྲེང་14་པ་ལ་ནི་སུ་སོ་སོའི་གི་གོ་གནས་ཅིག་ཡོད་རེད་ར། ཨ་ནི་འདིའི་སྒང་ལ་སུ་སོ་སོ་ལ་པ་རའི་ཝེ་སི་ལབ་ཡ་ཅིག་ཡོད་ར། ད་ཨིན་སྐད་ནང་ཞུས་པ་ཡིན་ན་ཨ་ནི་right to self determination ལབ་ཡ་ཅིག་དང་མི་གཅིག་ལ་སོ་སོའི་གི་མི་ཚེ་འདི་ ག་འདྲས་འགྲོ་དགོས་རེད་དེ་སོ་སོས་ཀྱི་ཐག་གཅོད་བྱེད་ཡས་ལས་དེ་ད་རྒྱལ་ཁབ་ཅིག་ཡིན་པ་ཡིན་ན་བོད་མི་ཚོ་སོ་སོའི་རྒྱལ་ཁབ་ནང་ལོགས་ལ་སོ་སོས་ཀྱི་ཐག་གཅོད་བྱེད་ཡས་ཀྱི་གོ་སྐབས་དེ་དགོས་འདུག་ལབ་དགོས་ར། ཨ་ནི་གོང་ས་མཆོག་འདྲ་བོ་ཅིག་ཡིན་ན་ཨ་ནི་མི་གཅིག་ཡིན་པ་ཡིན་ནའི་ཁོ་རང་ལ་སུ་སོ་སོ་གི་སུ་ཐུག་གི་ཡིན་དང་སུ་ཐུག་གི་མེད་དང་ཐུག་འདོད་མི་འདུག་དང་དཀའ་ལས་ཁག་གི་འདུག་དང་དེ་ཚོ་གསུང་ཡས་ཀྱི་ཨ་ནི་ཐོབ་ཐང་ཅིག་ཡོད་རེད་བ། གོང་ས་མཆོག་ད་ཧིའུ་མན་རའིཊ་སྐོར་ལ་བཤད་ཀྱི་ཡོད་ད་ད་ལྟ། རེད་བ། དཔེར་ན་ཆ་བཞག་པ་ཡིན་ན་དགུང་ལོ་90་ལ་ཡིན་གཅིག་མིན་གཅིག་ཡར་ཕེབས་དགོས་ཡོད་མར་ཕེབས་དགོས་ཡོད་བ། སྐུ་ལ་སྐུ་ལས་ག་ཚོད་ཡིན་ནའི་མི་གཞན་པ་གིས་གོང་ས་མཆོག་གི་པྲོ་གྲམ་འདི་བསྒྲིགས་བཞག་ན་གོང་ས་མཆོག་གིས་ང་འདི་བྱེད་ཀྱི་མེད་གསུང་ཡས་ཀྱི་གོ་སྐབས་ཅིག་དགོས་ཀྱི་རེད། ཨ་ནི་ཐོབ་ཐང་ཅིག་ཆགས་བསྡད་ཀྱི་ཡོད་ར། ད་འདི་སྐད་ཆ་རྒྱ་ཆེ་ས་ནས་བཤད་ཀྱི་ཡོད་ར། ད་རྒྱ་ཆུང་བ་ནས་བཤད་པ་ཡིན་ན། ཨ་ནི་གོང་ས་མཆོག་མཇལ་ཡ་ལ་ཨ་ནི་རྒྱ་མི་སོ་པ་དང་ཨ་ནི་མི་རྒན་ཁྱི་རྒན་དཔོན་ནག་སྐྱག་རྩར་དེ་ནས་མང་པོ་ཅིག་བཏང་གི་ཡོད་ན། བོད་མི་མང་གི་རྡོ་རྗེ་ཕ་ལམ་མང་པོ་ནས་གཅིག་བསོད་ནམས་ཨ་ནུ་ཐང་ཅིག་ཆགས་བསྡད་ཀྱི་ཡོད་རེད་ད་ལོ་ཙཱ་བ། ཨ་ནི་ཁོ་གོང་ས་མཆོག་མཇལ་ཁ་མ་བཏང་ཡ་གི་རྒྱུ་མཚན་ག་རེ་རེད། འདི་ངེད་ཀྱི་དྲི་བ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་གོང་ས་མཆོག་བསོད་ནམས་ཨ་ནུ་ཐང་གོང་ས་མཆོག་མཇལ་ཁ་རག་ནས་ཨ་ནི་ཡག་རུ་འགྲོ་དགོས་ཡ་ཟེར་ཡོད་མ་རེད། མཇལ་ཁ་མ་རག་ནས་སྡུག་རུ་འགྲོ་དགོས་ཡ་ཟེར་ཡོད་མ་རེད། བསོད་ནམས་ཨ་ནུ་ཐང་ཁོ་རང་རང་ཅག་སོ་སོའི་གི་འཐབ་རྩོད་ལ་ལྟ་ནས་ལས་ཀ་ཅིག་བྱེད་ནས་འགྲོ་བསྡད་ཀྱི་རེད་རེད་བ། ཡིན་ནའི་ད་ལྟའི་གི་སྐད་ཆ་དེ་ག་རེ་རེད། གོང་ས་མཆོག་སྤེན་ཚེ་ལ་དགའ་གི་ཡོད་རེད་བས། གོང་ས་མཆོག་སྤེན་ཚེ་ལ་དགའ་གི་ཡོད་རེད་བས། སྤེན་ཚེ་གི་ཐག་ག་འདྲ་བཅད་ཆོག་གོ་རེད། ད་ལྟ་བསོད་ནམས་ཨ་ནུ་ཐང་གོང་ས་མཆོག་མཇལ་ཆོག་མ་རེད་ལབ་ཡ་དེ་ལ་སུས་ཀྱིས་བཀའ་བཏང་གི་འདུག་སྟེ། རྒྱ་མི་གཞུང་གིས་བསོད་ནམས་ཨ་ནུ་ཐང་ལ་དགའ་གོ་མ་རེད། ད་ཏན་ཏན་དགའ་གི་མ་རེད། ག་རེ་བྱས་ལབ་ན་ཁོ་བོད་ཀྱི་འཐབ་རྩོད་པ་Tibetan hero ཅིག་ཆགས་བསྡད་ཡོད་ར། ད་བོད་པའི་ནང་ཁུལ་ལས་ཁོ་ལ་མ་དགའ་ན་ད་དེ་རྒྱ་མི་རྐུབ་ལྡག་མཁན་ཅིག་ཡིན་ན་མ་གཞི། གཞན་པ་གོང་ས་མཆོག་ཁོ་མཇལ་ཁ་ག་རེ་ཟ་བསོད་ནམས་ཨ་ནུ་ཐང་མཇལ་ཁ་མ་བཏང་དེ་རྒྱུ་མཚན་ག་རེ་རེད། དེ་དྲི་བ་ཅིག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ལོ་ན་བཞི་དང་ཕྱེད་ཀ་ཁོ་རང་དངོས་གནས་ཁོ་རང་སྤྱི་ཚོགས་གཏོར་བཤིག་དང་ང་རང་ཚོའི་གི་ཨ་ནི་རིག་གཞུང་སྲུང་བརྩི་བྱེད་མཁན་གྱི་མི་སྣ་རྣམ་པ་ལ་མཐོང་ཆུང་དང་ད་འདི་ལབ་དུས་ཙམ་པ་ལ་ངེད་ཀྱིས་ང་རང་ཚོའི་གི་དགེ་འདུན་རིན་པོ་ཆེ་ལབ་ཀྱི་ཡོད་བ། བླ་མ་བླ་ཆེན་རྣམ་པ། འདི་ཚོ་ཚང་མ་ལ་མཐོང་ཆུང་བཏང་འདྲ་མ་འདྲ་བྱས་ནས་ད་ད་ལྟ་བར་དུ་དངོས་གནས་ཁོ་རང་ང་ཚོའི་གི་བོད་པའི་གི་འཐབ་རྩོད་ལ་ཧང་སང་གི་གནོད་པ་སྡུག་ཅག་ཅིག་སྐྱེལ་བཞག་ཡོད་རེད། ཨ་ནི་ད་ད་ལྟ་ཟླ་བ་དྲུག་ལྷག་ཏོག་ཙམ་ཅིག་ལྷག་ཡོད་རེད། ད་དེའི་བར་དུ་ཁྱོད་ཀྱིས་ད་ད་དུང་ཡང་ང་རང་ཚོའི་གི་འཐབ་རྩོད་ལ་ལས་ཀ་བྱེད་མཁན་སུ་ཡིན་ན་དེ་ཚོ་གཏོར་བཤིག་བཏང་གི་ཡིན་ལབ་ཀྱི་ཡོད་རེད་བས། འདི་རྩ་བ་ཉིད་ནས་འགྲིག་གི་མ་རེད་བ། མི་མང་ཚོ་གི་བསམ་བློ་བཏང་ཡ་རེད་ད། སྤེན་ཚེ་ནག་པོ་དེ་ཁྱོད་ཀྱིས་ད་ལྟ་བར་དུ་གྲུབ་འབྲས་ཡག་པོ་ག་རེ་བཏོན་བཞག་ཡོད་རེད། ད་གྲུབ་འབྲས་ཁོ་མི་རྐང་ཁ་ཤས་ཅིག་ལ་གྲུབ་འབྲས་ཡག་པོ་ཐོན་ཡིན་སྲིད་ཀྱི་རེད། ཁྱོད་ཀྱིས་སྒེར་གྱི་ཁེ་ཕན་དེ་འདྲའི་ཏོག་ཙམ་ཏོག་ཙམ་སྤྲད་ཡོད་སྲིད་ཀྱི་རེད་རེད་བ། ཡིན་ནའི་བོད་ཀྱི་ཆབ་སྲིད་དང་བསྟན་པ་གི་ཆེད་དུ་སྤེན་པ་ཚེ་རིང་གིས་ལས་ཀ་ག་རེ་བྱས་སོང་ལབ་ཡ་ཅིག་རེད་བ། ཁོ་ག་བ་ལ་འགྲོ་བ་ཡིན་ནའི་རྙོག་དྲ་བཟོ་ཡ། ཡང་མིན་ན་ཅིག་ཕྱི་རྒྱལ་མི་སྣ་དེ་ཚོ་ཐུག་ན་ཡང་མིན་ན་དཀའ་ལས་ཁག་བསྡད་རྒྱུ་རེད་བ། གནམ་གྲུ་ནང་རྒྱུན་རིང་པོ་འགྲོ་ཡིན། ཡང་མིན་ན་ང་ལོ་ཆེན་པོ་ཆགས་པ་རེད། ད་དཀའ་ལས་ཁག་རྒྱུ་གི་སྡུག་སྐད་རྐྱང་རྐྱང་རེད་འདུག་ཨ། ཨ་ནི་མཚམས་མཚམས་ནི་མིག་ཁོ་རང་འདྲ་བྱས་ནས་འདྲ་གཏོང་རྒྱུ་འདྲ་བོ་བྱས་ནས་འགྲོ་གི་འདུག་ཨ། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་སླེབས་དུས་ཨ་ནི་དཔོན་པོ་མཉམ་པོ་སྐད་ཆ་བཤད་དུས་ཙམ་པ་ལག་པ་གཉིས་པོ་གི་ནང་ལ་བླུགས་ནས་འདུག་བྱས་ནས་རྒྱ་གར་ལ་ལ་འདྲ་བོ་འདྲ་བྱས་ནས་སྐད་ཆ་བཤད་ནས་བསྡད་འདུག་ཨ། དེ་འདྲའི་མི་ལ་གོང་མེད་རྒྱུ་གི་རིན་ཐང་མེད་རྒྱུ་གི་མི་ཅིག་རེད་དོ། ད་དེ་འདྲས་ཅིག་ཨ་ནི་བོད་མི་མང་གི་ལས་དབང་རེད། ཨ་ནི་དེ་ནས་སྐྱག་རྩ་ར་མང་པོ་ཅིག་གིས་ཨ་ནི་དཀའ་ལས་བརྒྱབ་ནས་སྒེར་གྱི་ཁེ་ཕན་དོན་དག་ལ་ད་སྤེན་པ་ཚེ་རིང་འདྲ་བོ་ཅིག་ཡར་བསྐྱལ་ནས་བཞག་ཡོད་རེད་ར། ད་ཡིན་ནའི་མི་མང་ཚོ་གིས་ཧ་གོ་ཡ་ད་དམིགས་བསལ་གྱི་དར་ནག་ཚང་དང་ཨ་ནི་མི་དཀྱིལ་ལ་རེ་སྐྱོ་ལས་བསྡད་རྒྱུ་ཡོད་རེད་བ། ཡག་གི་ཕྱོགས་ལ་འགྲོ་མ་ཐུབ་སྡུག་གི་ཕྱོགས་ལ་འགྲོ་མ་ཐུབ་ནས་ལྟད་མོ་ལྟ་ནས་བསྡད་མཁན་དེ་ཚོ་ཡོད་རེད་བ། ཁྱེད་རང་ཚོ་གིས་གཟབ་གཟབ་བྱས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་པ། ད་ད་ལྟ་འོས་བསྡུ་ཆེན་མོ་སླེབས་འགྲོ་ཡོད་རེད། ད་ཨི་ལེག་ཤན་སླེབས་ཀྱི་ཡོད་རེད་བ། ང་ཚོ་Tibetan Government in Exile འདིའི་སྐབས་སུ་སྲིད་སྐྱོང་གསར་པ་སླེབས་ཡ་དེ་ད་མི་དེ་འདྲའི་ཅིག་ལ་ད་མགོ་ནས་ད་འདོད་སྐྱེས་པ་ཡིན་ན་ད་ཁྱེད་རང་ཚོ་སྡུག་ཤི་རྒྱག་ན་ཡག་གི་རེད། ཇོ་བོ་རིན་པོ་ལ་ཡིན་རེད་བ། དཀོན་མཆོག་གསུམ། ད་སྤེན་པ་ཚེ་རིང་འདྲ་བོ་ཅིག་གིས་དངོས་གནས་ཁོ་ར་གཏོར་བཤིག་བཏང་བཏང་བཏང་། ཨ་ནི་ད་འདོད་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ན། ད་དེ་འདྲས་ཀྱི་རྒྱབ་སྐྱོར་བ་དེ་ཚོ་ད་རྒྱ་མི་རྐུབ་ལྡག་རྒྱུ་སོ་སོའི་རྐུབ་རུས་བསྡད་རྒྱུ་དེ་འདྲས་རྐྱང་རྐྱང་ཅིག་ངེད་ཀྱིས་ངོས་འཛིན་བྱེད་ཀྱི་ཡོད་ལབ་ཀྱི་ཡོད་བ། ད་ད་ལྟ་ནས་ད་ལྟ་པེ་རིས་ལ་བསྡད་མཁན་གྱི་ འདྲེ་མོ་ཁྱི་མོ་བསྟེན་ཡག་འདྲ་བོ་དང་ཨ་ནི་དེ་ནས་ཨ་རི་ལ་བསྡད་མཁན་གྱི་གདོན་འདྲེ་སྤྱི་པའི་ག་ལབ་དགོས་རེད། འདི་ཚེ་བརྟན་ནག་པོ་གཅིག་བྱས། ཨ་ནི་དེ་ནས་ག་རེ་ཟ། བུ་ལོན་འབོག་རེས་སོ་འདོར་དང་ད་དེ་ཚོ་མང་པོ་ཅིག་གིས་ཨ་ནི་འདིའི་ཐོག་ལ་ཏིས་ཅིག་བྱི་དོར་འདྲ་བོ་ཅིག་བྱས་ནས་བསྡད་འདུག་ཨ། ད་ཁྱེད་རང་ཚོ་གིས་ར་ག་རེ་མོ་ག་རེ་བྱི་དོར་བྱས་པ་ཡིན་ནའི་ཁྱེད་ཚོ་བོད་པ་ཅིག་ཡིན་ལབ་ནས་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ད་ལས་ཀ་བྱེད་ཀྱི་ཡོད་ལབ་ཀྱི་ཡོད་ན་ཁྱེད་རང་ཚོའི་སྒང་ལ་སྐྱེ་དགོས་ཡས་ཀྱི་མི་དེ་ཡང་དངོས་གནས་བོད་པའི་གི་འཐབ་རྩོད་ལ་ད་ལེགས་མ་བྱུང་པ་ཡིན་ནའི་ད་བས་སྡུག་ཅག་དེ་འདྲ་ད་མ་སྐྱེ་རོགས་གྱིས་ཞུ་ཡ་ཡིན་པ། ག་ཅི་ལབ་ན་ད་ལྟ་ཕྱི་དྲགས་ཡོད་མ་རེད། ད་ང་ཚོ་དུས་ཚོད་ད་དུས་ཚོད་བེད་རྫོགས་ཡོད་མ་རེད། ད་ལྟ་བསམ་བློ་བཏང་ཡ་ཟླ་བ་6་གི་དུས་ཚོད་ཅིག་ཟླ་བ་6་ལ་ནས་2026་གི་སྤྱི་ཟླ་4་པ་བར་དུ་དུས་ཚོད་འདུག་བ། དེ་ཤི་བར་ལ་སོ་སོ་སོ་སྒོམ་ཏེས་རྒྱབ། བསམ་བློ་ཏེས་བཏང་། ཨ་ནི་མི་དྲག་ག་དྲག་ག་མཉམ་དུ་ཏེས་ཅིག་གྲོས་བསྡུར་འདྲ་བོ་འདྲ་བྱེད་བྱེད་ནས་ཅིག་སོ་སོ་སེམས་པ་རུལ་ཏེ་སྐྱོ་ནག་པོ་དེ་ནས་ཏེས་ཏི་གང་ལ་ཡོད་ཏེས་ར་བ་ཅིག་ཨམ་ཏར་ཏུ་ཏར་ཏུ་ར་སོ་ཧ། དེའི་ཏེས་ཏེས་སྐྱོ་ཤེས་བྱ་ཡོན་ཏན་ཡག་པོ་ཆགས་ཀྱི་རེད་ར། འདི་ག་ལ་སྒྲོལ་མའི་གི་གཟུངས་སྔགས་དེ་ཚོ་བྱས་ཨ་ནི་དེ་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། འདི་ག་ལ་ད་འདོད་ཀྱི་འཇོན་གྱི་མི་འདུག་ན་ནི་རྣལ་འབྱོར་མ་ལ་བྱས་ནས་རྣལ་འབྱོར་མ་གི་གཟུངས་སྔགས་དེ་ཚོ་སྐྱོ་ཏེས་ཏེས་སྐྱོ་བྱས་ནས་སོ་སོའི་གི་ཀླད་པ་ལ་ཏེས་ཅིག་ཡར་རྒྱས་བཏང་ར། སེམས་ཁམས་ནང་གི་ན་སྐྱོ་དེ་འདྲ་རྐྱང་རྐྱང་རེད་འདུག་ཨ། དེ་ཅོ་སྤེན་ཚེ་ལས་ལབ་ཀྱི་ཡོད་ར། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་ཚོགས་ལོ་5་ལ་ལོ་4་དང་ཕྱེད་ཀ་ནང་ལ་ཞེ་པོ་ཅིག་འཕྲོ་བརླག་བཏང་ཡོད་རེད། སོ་སོའི་རང་གི་ཧ་གོ་གོ་ར། ད་ད་འདོད་ཧ་གོ་བཞིན་དུ་ད་འདོད་ཨ་ནི་སྲིད་སྐྱོང་ལངས་ཀྱི་ཡིན་ལབ་ན་ད་ཁོ་དཀོན་མཆོག་མི་སྨྱོན་པ་ཅིག་གིས་གེ་སྐུ་ཅིག་ཧ་མ་གོ་ནི་ཨ་ནི་དེ་འདྲ་བྱེད་ཀྱི་ཡིན་ལབ་རྒྱུ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ར། འདི་ཡིན་དུས་ཙམ་པ་ལ་ད་མི་མང་ཚོ་གིས་བསམ་བློ་བཏང་རོགས་གནང་ཞུ་ཡ་ཡིན་པ། སྔོན་མ་འདྲ་བོ་ཅིག་ཡིན་པ་ཡིན་ན་ད་སྙིང་རྗེ་བཏང་ནས་ཨ་ནི་མིག་བཙུམ་ནས་ཡོད་ཤོག་བླུག་ཡིན་ལབ་ཡ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་ར། མིག་གཅིག་བཙུམ་ནས་ཡོད་ཤོག་བླུག་ཆ་བཞག་ཤག་ད་མིག་གཅིག་བཙུམ་རྒྱུ་དེ་གའི་རྙོག་དྲ་ག་ཚོད་བཟོས། ད་ད་ལྟ་ཁྱེད་རང་ཚོ་སྒོ་ནས་མིག་གཉིས་ཆ་བཙུམ་ནས་ད་ལོང་བ་བརྒྱ་ཆ་100་ནས་100་ཡིན་པ་ནང་བཞིན་བྱས་ནས་སྤེན་ཚེ་འདྲ་བོ་ཅིག་གིས་ཡར་སྐྱེས་པ་ཡིན་ན་ད་ཁྱེད་རང་ཚོ་ཚང་མ་ལ་ད་སྡུག་ཤི་རྒྱབ། ངའི་ཁ་ནས་ལབ་རྒྱུ་ཇོ་རིན་པོ། དེ་འདྲའི་གི་མི་དེ་འདྲ་ང་ཚོའི་འཐབ་རྩོད་ལ་དགོས་ཡ་ཁོ་རང་མི་འདུག་ར། ད་ད་ལྟ་དབུ་མའི་ལམ་གྱི་སྐད་ཆ་ཅིག་བཤད་ཀྱི་འདུག་ཨ། དབུ་མའི་ལམ་གྱི་སྐད་ཆ་འདི་བཤད་མཁན་ཁ་ལ་ཡིན་ན་རུང་ཨ། བོད་པའི་གི་འཐབ་རྩོད་ལ་བྱི་དོར་བྱེད་ཀྱི་ཐོབ་ཐང་འདི་རྫོགས་ཚར། ད་དེ་དུས་ནས་ག་རེ་བྱས་ལབ་ན་དབུ་མའི་ལམ་འདི་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་ཡོད་མ་རེད། དབུ་མའི་ལམ་ལབ་ན་ག་རེ་ལབ་དགོས་རེད། རྒྱ་བ་ལ་བསྡད་ཀྱི་ཡིན་ལབ་དགོས་རེད། རྒྱ་བ་ལ་བསྡད་ཀྱི་ཡིན་ལབ་ན་རྒྱ་ནག་ལ། ཨ་ནི་ཁོ་རང་ཚོ་སོ་སོ་སོའི་གི་རྒྱལ་ཁབ་ཅིག་ཡོད་རེད། རང་བཙན་ཅིག་ཡོད་རེད། རྒྱ་མི་བ་ལ་བསྡད་ཀྱི་ཡིན་ན་རེད་བ། Go to China. ཕ་གི་ལ་རྒྱུགས་ནི་ཨ་ནི་རྒྱ་མི་གི་རྒྱ་ནག་ལ་འདི་སྤྲད་ད་ལབ། དེ་ཆོག་ཡ་གི་ཆོག་མཆན་སྤྲད་ད་ལབ། ཕ་ནས་ཕར་ཨ་ནི་མན་ད་རིན་འདི་ཚོ་སྦྱངས། ཕ་ནས་ཕར་ལས་ཀ་བྱེད། ཞི་ཅིན་ཕིང་གི་རྐུབ་དེ་ལྟ། ཧང་གོ་དེ་ཚོ་པོ་ལིཤ་བྱེད་བྱེད་ནི་ཕ་ནས་ཕར་བསྡད་ཤོག་ཁྱེད་ཚོ་རྒྱ་མི་ལ་དགའ་བོ་ཡོད་ན་རེད་བ། དངོས་གནས་བྱས་ན་བཙན་བྱོལ་བསྡད་ཀྱི་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་བོད་པ་ཚོ་ང་དང་ང་འདྲ་བའི་གི་ད་ང་ཚོ་མི་རབས་གསུམ་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ར། ང་ཚོ་བདེན་པ་རྒྱལ་ལོ་གི་མི་ང་ཚོ་བོད་པ་གཙང་མ་གཙང་རྐྱང་སེམས་ལ་བོད་པ་ཡིན་བསམ་ནས་ད་ལྟ་བར་དུ་ང་ཚོའི་གི་སེམས་ཤུགས་དེ་ཆག་ཡོད་མ་རེད། བློས་བཏང་ཡོད་མ་རེད། ང་རང་ཚོའི་གི་དངུལ་དོན་དག་ལས་ལས་ཀ་ནག་པོ་དེ་འདྲ་བྱེད་ཀྱི་མ་རེད། བདེན་པ་རྒྱལ་ལོ་གི་མི་ནང་ལོགས་ལ་མཐུན་སྒྲིལ་ག་རེ་བྱས་ནས་ཡོང་དགོས། ང་རང་ཚོ་ནང་ལོགས་ལ་སྐྱག་རྫུན་དང་ཟ་ང་ཟེར་མཁན་གྱི་སྐད་ཆ་དེ་འདྲ་ཡོད་མ་རེད་ད། ད་ང་ཚོ་ནང་ལོགས་ལ་ག་དུས་ཡིན་ནའི་ཉག་ག་ཉོག་ག་མང་པོ་འདུག་ཨ། གཅིག་ཟ་སོང་གཉིས་ཟ་སོང་ལབ་ནས་ད་ད་ལྟ་མོ་བསྟན་ཡང་གི་འདྲེ་མོ་བསྟན་དགྲ་དེ་གི་སྒོར་མོ་ཀོ་རོར་1་ཡིན་ན་གཅིག་ཟ་ཡོད་ལབ་ཤག་ད། ད་དེ་ཚོ་པེ་ཤག་དེ་ཚོ་སུས་གི་ཟ་རེད་ད། དེ་ཚོ་བསམ་བློ་བཏང་ཡ་རེད་ད། ད་དེ་ནས་པོར་ཏོ་མོར་ཏོ་མང་པོ་ཅིག་ཨ་ནི་ཁོང་ཚོའི་གི་སྐད་ཆ་ལ་མགོ་འཁོར་ནས་ཡར་མར་ཅིག་རེ་ལི་ཊི་ཀེཊ་དང་ཉི་མ་ཁ་ཤས་ཅིག་ཟ་ཡ་བཏུང་ཡ་གི་ཆེད་དུ་ད་རྒྱལ་ཁབ་བཙོང་བཞག་མཁན་གྱི་སྤོ་མོ་དེ་འདྲ་ཡོད་ཨ། ཁྱེད་རང་ཚོས་བསམ་བློ་བཏང་དགོས་ཡ་རེད། ཁྱེད་རང་ཚོ་དུས་ཚོད་ཐུང་ཐུང་ཅིག་རིང་ལ་བེད་སྤྱོད་བཏང་རེད་ད། ད་ཁྱེད་རང་ཚོ་མ་ཤི་བར་དུ་སོ་སོ་སོ་བེད་སྤྱོད་བཏང་ལོག་པ་བཏང་རྒྱུ་གི་ད་guilty conscience ལབ་ཀྱི་རེད། ད་སྡིག་པ་དེ་ཁྱེར་ནས་བསྡད་ཡ་རེད། ཤི་དུས་ལས་སླ་པོ་ཡོད་མ་རེད་ར། ཡིན་ན་ཡང་། ད་ལྟ་ཨ་ནི་སྲིད་སྐྱོང་གསར་པ་གི་བླུག་ཡས་ཀྱི་དུས་ཚོད་ཅིག་ད་ད་ལྟ་ཤར་གྱི་ཡོད་རེད་བ། འདི་ལ་སོ་སོའི་བསམ་བློ་བཏང་དགོས་ཡ་ཡོད་རེད་ར། མི་ལ་སྡིག་བཤགས་བྱས་ན་ཨ་ནི་ནག་པོའི་གི་ལས་ཀ་འགོ་ནས་བྱས་ནས་སྡིག་བཤགས་ལབ་ཡ་དེ་རྩ་བ་ཉིད་ནས་ཡོང་མ་རེད་བ། སྡིག་བཤགས་བྱས་པ་ཡིན་ན་སོ་སོའི་གི་བསམ་བློ་དེ་ཡར་རྒྱས་བཏང་དགོས་ཀྱི་རེད། བདེན་པའི་ལམ་ལ་འགྲོ་དགོས་ཀྱི་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ལ་ནི་ཁ་ལ་མང་པོ་ཁྱི་དེ་ཉེ་དེ་ཚོ་ཆོས་སྲིད་ཟུང་འབྲེལ་དེ་ལ་ཡིད་ཆེས་བྱེད་དགོས་ཀྱི་རེད། བདག་པོ་རྒྱབ་དགོས་ཀྱི་རེད་ར། ཨ་ནི་རྒྱལ་གླུ་བཏང་མཁན་གྱི་དར་ནག་དེ་འདྲས་ཡོད་པ་ཡིན་ན་ ཨ་ནི་ཁྱེད་རང་ཚོ་ཡི་བསམ་བློ་བཏང་དགོས་ཀྱི་རེད། འདི་དགེ་ལུས་ཀྱི་ལྕེ་ལ་ག་འདྲས་འགྲོ། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག་ལབ་ཀྱི་འདུག་ཨ། འདི་ལབ་དུས་ཙམ་པ་ལ་རྒྱ་མི་བ་ལ་བདེ་སྐྱིད་ལབ་དགོས་མ་རེད་ད། Victory from the Chinese Communist Government ལབ་དགོས་རེད་ར། དབྱིན་སྐད་མགོ་ཚོས་མཁན་འདྲ་ཡོད་ན་ནག་པོ་ནང་ལོགས་ནས། འོ་འདི་རེད། བྱས་ཙང་ད་ལྟ་སྐད་ཆ་འདི་བསོད་ནམས་ཨ་ནུ་ཐང་གི་ཐོག་ནས་སྐད་ཆ་སླེབས་པ་རེད། ཨ་ནི། བསྟན་པ་ཚེ་རིང་གིས་ད་ང་རང་གི་འདུག་ཕྱོགས་ཡོད་ཡོད་མང་པོ་ཅིག་ལྟ་ནས་རྒྱུ་མཚན་དངོས་གནས་དེ་ག་རེ་ཡིན་པ་ངས་ཧ་གོ་སོང་། ཁོ་ལ་སྙིང་ནད་གཅིག་འདི་རེད་ཤག་སྙིང་ནད་གཅིག་དང་ཕྲག་དོག་གཅིག་འདུག་ར། སྙིང་ནད་གཅིག་དེ་ག་རེ་རེད། བསོད་ནམས་ཨ་ནུ་ཐང་གིས་ནིའུ་ཊྲལ་བྱས་ནས། ཕྱོགས་ག་ཡང་ག་བ་ལ་མ་ལྷུང་བ་བྱས་ནས་བདེན་པ་བདེན་རྐྱང་གི་ཐོག་ནས་ཨ་ནི་གནས་ཚུལ་དེ་ཚོ་སྟོན་དགོས་གོ་སྟོན་ཡོང་གོ་རེད། ད་མི་ནག་པོའི་གི་ལས་ཀ་བྱེད་རྒྱུ་ཡིན་ན་ནག་པོ་དེ་སྟོན་གི་རེད་བ། བྱས་ཙང་སྤེན་ཚེ་གིས་ཨ་ནི་ནག་པོའི་ལས་ཀ་བྱེད་རྒྱུ་དེ་ཚོ་བསོད་ནམས་ཨ་ནུ་ཐང་གིས་སྟོན་བཞག་ཡོད་རེད་མི་མང་ལ། ཨ་ནི་མི་བཟང་པོའི་གི་ལས་ཀ་བྱེད་རྒྱུ་དེ་ཚོ་སྟོན་བཞག་ཡོད་རེད། དཔེར་ན་ཆ་བཞག་ན་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་གི་ལས་ཀ་བྱེད་རྒྱུ་དེ་ཚོ་སྟོན་བཞག་ཡོད་རེད་ར། དྲང་པོ་དྲང་བཞག་བྱེད་དུས་ཨ་ནི་དར་ནག་དེ་ཚོ་དྲང་པོ་ལ་དགའ་གོ་མ་ར། ཁོང་ཚོ་གདོན་འདྲེ་གི་སྐྱེ་བ་ཡིན་དུས་ཙམ་པ་ལ་སྡིག་པ་ཆེན་པོ་རེད་བ། ཨ་ནི་སེམས་ཁམས་འཁྲུག་བསྡད་རྒྱུ་དེ་འདྲ་ཡིན་དུས་ད་དྲང་པོ་ལ་མ་དགའ་དུས་ད། ད་ལྟ་བསོད་ནམས་ཨ་ནུ་ཐང་ལོ་ཙཱ་བ་བོད་མི་མང་གི་དཔའ་བོ་ཅིག་ཕ་གིར་སླེབས་དུས་ནི་དེ་ལ་ཁོ་ཅིག་རླུང་ལངས་བསྡད་ཡོད་རེད། ད་ཁོ་ད་ང་ལ་ད་སྔོན་མ་ནས་ངེད་ཀྱི་སྐྱག་རྫུན་བཤད་རྒྱུ་ཧམ་པ་བཤད་རྒྱུ་སྡུག་རི་སྡུག་རྩེ་བྱེད་རྒྱུ་ཚང་མ་ལ་ཁྱོད་ཀྱིས་རྫུན་མགོ་སྟོན་སོང་ཨ་བསམ་ནས་འདི་གིས་ཨ་ནི་ཁོ་ལ་ཅིག་རླུང་ཅིག་ལངས་ནས་བསྡད་ཡོད་རེད་ར། དེ་སྐད་ཆ་གཅིག་དེ་རེད། གཉིས་པ་དེ་ལ་སྤེན་པ་ཚེ་རིང་ལ་ཕྲག་དོག་ལབ་ཡ་དེ་ཡོད་རེད། ཕྲག་དོག་དེ་ག་འདྲས་སླེབས་དགོས་རེད། ཁོ་འདེམས་ཐོན་སྲིད་སྐྱོང་ཅོ་སྤེན་ཚེ་གི་མིང་ཅིག་ཁྱེར་ནས་ག་བ་ལ་དཀྲུག་ཤིང་རྒྱག་ག་འགྲོ་བ་ཡིན་ན། ཁོ་ལ་ཁ་བཏང་ཡོང་མཁན་དང་མི་དགའ་བོ་བྱེད་མཁན་དེ་འདྲ་ཞེ་དྲག་སྟོན་ཡོད་མ་རེད། ད་ཐ་ན་རྐང་ཁ་ཤས་ཅིག་གིས་ཅིག་ཁྲུས་ཤེས་ཤེས་བྱས་ནས་ཕར་ལག་པ་འཆང་བྱས་ཚུར་ལག་པ་འཆང་བྱས་ནས་དེ་འདྲས་བྱས་པ་རེད་མ་གཏོགས། ཁོ་ལ་དངོས་གནས་ཀྱི་གུས་བརྩི་ཐོག་ནས་ཨ་ནི་ཁ་བཏང་ཡོང་མཁན་དང་ཅིག་མཉམ་དུ་ཕར་ཚུར་འགྲོ་ཡ་དང་དེ་འདྲས་བྱུང་གོ་མ་རེད། ད་དེ་ཁོ་ཕྲག་དོག་ཟ་གོ་རེད་ད། ད་འདེམས་ཐོན་སྲིད་སྐྱོང་གཅིག་ལས་ཨ་ནི་ལོ་ཙཱ་བ་དཔའ་བོ་བསོད་ནམས་ཨ་ནུ་ཐང་ལ་ཨ་ནི་གུས་ཞབས་མང་ང་བྱེད་ཀྱི་འདུག་བསམ་ནས་དེ་གི་ཐོག་ནས་ཁོ་ཕྲག་དོག་ཟ་ནས་ད་མི་ལ་དེ་སེམས་པ་ངན་པ་ཨ་ནི་བསོད་ནམས་མེད་པ་ཡང་མིན་ན་རྫོགས་པ་དེ་འདྲས་ཀྱི་མི་ཅིག་ཡིན་དུས་ཙམ་པ་ལ་ད་གཞན་ལ་ཡག་པོ་བྱུང་ན་དེ་ལ་ཨ་ནི་རྗེས་སུ་ཡི་རང་བྱེད་ཐུབ་ཀྱི་མ་རེད། དེའི་ཚབ་ལ་གནོད་པ་སྐྱེལ་ཡ་གི་ལས་ཀ་བྱས་ནས་ད་ཁོ་ལ་གཞན་པ་གནོད་པ་ནི་སྐྱེལ་ཐུབ་ཡས་ཡོད་མ་རེད་ར། ག་རེ་གནོད་པ་སྐྱེལ་ཐུབ་ཡ་རེད། དཔལ་འབྱོར་ཐོག་ནས་ནི་དཔལ་འབྱོར་ཐོག་ལ་ནི་ཨ་ནི་བསོད་ནམས་ཨ་ནུ་ཐང་ཧ་ཏག་ཏག་ཡོད་རེད། རྐུ་མ་རྒྱག་རྒྱུ་གི་པེ་ཤ་མ་རེད་ད། ཡི་དར་ནག་ཚང་གི་མི་ལ་བརྐུས་པ་སྤྱི་རྒྱུ་བསྒྱུར་བདག་བྱས་པ་དེ་ཚོས་ཀྱི་བསགས་པའི་གི་པེ་ཤ་དེ་ནི་མ་རེད་ད། བསོད་ནམས་ཨ་ནུ་ཐང་དེ་སོ་སོ་རང་གི་ཤེས་ཡོན་གྱི་ཐོག་ནས་ལས་ཀ་གི་ཐོག་ནས་ར། དཀའ་ལས་རྒྱག་རྒྱུ་གི་དཔལ་འབྱོར་དེ་ཡིན་དུས་ཙམ་པ་དེ་དཔལ་འབྱོར་ཐོག་ནས་རིན་ཐང་རྦད་ཆེ་ཡོད་རེད། བསོད་ནམས་ཨ་ནུ་ཐང་དྲང་པོ་བཤད་པ་ཡིན་ན་ཤེས་ཡོན་ཐོག་ནས་རྦད་ཁོ་ར། བསོད་ནམས་ཨ་ནུ་ཐང་ཡག་ག་ཡོད་རེད་ད་ཅོ་སྤེན་ཚེ་ལས། ད་འདིའི་གི་ཕྲག་དོག་གི་ཐོག་ནས་ཨ་ནི་ཁོ་ཨ་ནི་ད་གོང་ས་མཆོག་མཇལ་ཆོག་མེད་ལ་ཤི་ད། ཐབས་ཧང་སང་གི་ཐབས་སྐྱོ་ར། འདི་གམས་ཀྱི་འདེམས་ཐོན་སྲིད་སྐྱོང་ཅིག་གི་གནས་ཚད་དེ་སྡུག་ཅག་བྱེད་རྒྱུ་ལས་ད་ལྟའི་གི་ཁྱོད་ཀྱི་སྤྱོད་པ་འདི་གི་མ་བབས་སོ་བ། སྔོན་མ་ས་ག་ལ་ཡོད་ཕྱིར་ལ་ཡ་དེ་ར། ད་ད་ལྟ་སྐྱག་པའི་ནང་འཛུལ་བ་དང་གཅིག་པ་ཆགས་སོང་། སྤེན་པ་ཚེ་རིང་གི་སྤྱོད་པ་དེ་འདྲ་རེད་ད། མི་མང་ཚོ་གིས་མཁྱེན་དགོས་ཤིག་འདུག་ཨ། འོན་ཏེ་གི་ཨ་ནི་ཐ་སྙད་དེ་ར་བ་ད་ལྟ་བླ་མ་སྒེར་བདག་བྱེད་ཀྱི་འདུག་ལ་ཡ་དེ་ར། སྤྱིར་བཏང་ནས་དར་ནག་ཚང་གིས་སྤྱི་རྒྱུ་སྒེར་བདག་བྱེད་ཀྱི་ཡོད་རེད་ད། སྤེན་པ་ཚེ་རིང་ཡིན་པ་ཡིན་ནའི་རེད། ཟླ་བ་ཚེ་རིང་ཡིན་པ་ཡིན་ནའི་རེད། དེ་ཚོ་བྱེད་བྱེད་པ་དེ་ཡོད་རེད་ར། ཡིན་ན་ཡང་ད་བླ་མ་སྒེར་བདག་བྱེད་ཡ་ལ་ཡ་དེ་གི་ཐ་སྙད་དེ་ད་བེད་སྤྱོད་མང་བཏང་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ག་ཅི་ལབ་ན་ད་རིང་ང་ཚོའི་གི་ལོ་ཙཱ་བ་གཅིག་ལ་ནི་བླ་མ་མཇལ་བཅུག་ཡོད་མ་རེད། ད་རྗེས་མ་ནས་རྒན་གོག་ཁ་ཡང་ཁྱེད་རང་ཚོ་ད་དེ་འདྲའི་དེ་འདྲའི་སྐབས་སུ་ད་བླ་མ་མཇལ་ཡོད་མ་རེད་ལབ་ནས་གོང་ས་མཆོག་ང་ལ་ད་གི་ཡོད་ལབ་ནས་གཏུགས་བྱས་ནས་ད་མ་འདྲ་བྱེད་སྲིད་ཀྱི་རེད། ད་བྱས་ཙང་མི་མང་ཚོ་བསམ་བློ་ཡག་པོ་ཅིག་བཏང་རོགས་གནང་ཞུ་ཡ་ཡིན་པ། ཨ་ནི་ད་རིང་ད་ག་རང་ཡིན། ཨ་ནི། དེ་ལ་གཅིག་འདུག་ར། ངེད་ཀྱི་དེ་ལ་ར། འདི་མང་པོ་ཞིག་འདུག་ག་ལ་བར། དར་ནག་ཚང་གི་སྐུ་ཚབ་དེ་འདྲའི་གཅིག་གཉིས་ཅིག་ཡོང་ནས་ཨ་ནི་མཆན་འདྲ་བོ་འདྲ་རྒྱག་ག་ཡོང་གི་དང་དེ་གཅིག་མིང་ལ་ཕུན་ཚོགས་ལབ་ཞིག་འདུག་ ངོ་དེབ་ཀྱི་གདོང་པ་མི་འདུག་རྐུབ་ནག་པོ་ཅིག་བསྟན་ནས་བསྡད་ཤག་ར། ལོག་བྱེད་ཚར་ཡིན། འོ་འདི་བྱས། ཨ་ནི་ད་ལྟ་ཞུ་དགོས་ཡ་དེ་གཅིག་ག་རེ་རེད། སྤྱི་འཐུས་གྲོས་ཚོགས་ཀྱི་སྐོར་ལ་ཁ་སང་རྒྱ་གར་སྐོར་སྐྱོད་བྱེད་དེ་དུས་ཙམ་པ་ལ་ཅིག་གྲོས་ཚོགས་ཀྱི་ཁྱུག་ཁྱུག་ལྟ་ཡ་ར་སྐྱོ་ནས་ཁ་ཤས་ཅིག་ང་ཨ་ཅག་ནོར་བུ་ལམ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་རེད། སམ་ཨ་ནུ་ཐང་གི་ངོ་དེབ་ནང་ལ་གཟིགས་དང་། ད་ལྟ་བི་ཌི་ཡོ་པིག་ཅིག་ཡོད་རེད། འོ་དེ་ལ་གཟིགས་གནང་དང་། ཡ་ཡ་རྣམ་པ་ཚོ། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་ཏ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 ག་སྐད་ཆ་བཤད་ཡ་དེ་འདྲ་རག་མ་སོང་། ང་དང་བུ་མོ་ང་རང་གཉིས་ཡང་དོན་དག་ཡོད་པའི་ཐོག་ནས་རྒྱ་གར་ལ་སྐོར་སྐྱོད་བྱས་ར། ཅིག་དགོན་སྡེ་ཁག་མཇལ་ཁ་ཞུས་དང་དེ་འདྲའི་ཐོག་ནས་ད་རིང་གི་ད་ལྟ་བསམ་བློ་འཁོར་ཡ་དེ་ཨ་ནི་སྤྱི་རྒྱུ་སྒེར་བདག་ཟླ་བ་ཚེ་རིང་གི་སྐོར་དེ་ཡིན་པ། དེ་ཁོ་རང་གི་བུ་མོ་དེ་སྨན་རྩིས་ཁང་གི་ད་ཨེམ་ཆི་ཡིན་ན་ཅིག་རྐྱང་སྐྱག་ཅིག་ཡིན་ན་ཡི་ག་རེ་མོ་ག་རེ་ཡིན་པ་ཡིན་ནའི་རེད། དེ་འདྲའི་འདྲ་བོ་བྱས་ནས་ཨ་ནི་གཞུང་གི་སྒྲིག་ཁྲིམས་དང་འགལ་འདུག་ཨ། སྨན་རྩིས་ཁང་གི་ནས་ཀི་ལོ་མི་ཊར་ག་ཚོད་ཀྱི་ནང་ལོགས་ལ་ནི་སྨན་ཁང་བཙུགས་ཡས་ཡོད་མ་རེད་ལབ་རྒྱུ་དེ་ལ་ད་སྤྱི་རྒྱུ་སྒེར་བདག་བྱེད་མཁན་གྱི་བུ་མོ་སྤྱི་རྒྱུ་སྒེར་བདག་མ་སྐྱག་སྐྱག་ཁྱི་ལ་ཡིན་ཞིག་འདུག་ཨ། འོ་འདི་གི་སྨན་ཁང་དེ་འདྲ་བཙུགས་ནས་ད་འདི་གི་གནས་ཚུལ་དེ་ཨ་ནི་གྲོས་ཚོགས་ནང་ལོགས་ལ་སླེབས་དུས་ཙམ་པ་ལ་ད་འཕྲོད་བསྟེན་བཀའ་བློན་གྱི་མིང་དེ་སུས་འཁྱེར་ཡོད་རེད། ད་སྤེན་ཚེ་ནག་རིལ་དེ། གྲིབ་ཅན་གྱི་མི་དེ་གིས་འཁྱེར་ཡོད་ར། ཁྱོད་ཀྱིས་ལན་རྒྱག་དགོས་ཀྱི་ར། ཁོ་དྲང་པོ་ཡིན་པ་ཡིན་ན་ཁྱོད་ཀྱིས་ལབ་དགོས་ཀྱི་ར། དྲང་པོ་བཤད་ན། ག་རེ་ལབ་དགོས་ཀྱི་རེད། དེ་ལ་རྩད་གཅོད་བྱེད་ཀྱི་ཡིན། དེ་འགྲིག་གི་མ་རེད། དངོས་གནས་ཡིན་པ་ཡིན་ན་འགྲིག་གི་མ་རེད། དེ་ཉམས་ཞིབ་བྱེད་ཀྱི་ཡིན་ལབ་ནས། ད་ཁོ་ཧ་གོ་གི་མེད་མདོག་མདོག་བྱེད། མི་དེ་འདྲས་ཀྱི་སྤང་ཁྱི་ཅིག་འདུག་ཆུ་བོ་རིང་པོ། ཧ་གོ་གི་མེད་མདོག་མདོག་བྱེད། འདིའི་སྒང་ལ་ཡང་སྒེར་གྱི་དེ་འདྲས་བྱེད་ན་ག་རེ་ལབ་ཡོད་རེད། ད་དེ་འདྲས་ཀྱི་སྐད་ཆ་དེ་ཚབས་ཆེན་པོ་དེ་ར། ད་ནག་ཚང་དང་ཨ་ནི་མི་དཀྱིལ་མ་ལ་དེ་ངའི་མི་དེ་ཚོས་ཀྱི་ཁྱེད་རང་ཚོས་ཀྱི་ཧ་གོ་ཡ་དེ་ག་རེ་གལ་ཆེན་པོ་རེད། ཁྱེད་རང་ཚོས་ཀྱི་རོ་ཨ་ད་ལྟ་མི་རྐང་རྒྱབ་སྐྱོར་བྱེད་ས་ཀྱི་མི་དེ་གི་ཨ་ནི་གཞུང་གི་པེ་ཤག་དེ་སོ་སོའི་གི་པ་ཀི་ནང་ལོགས་ལ་ཟ་ཡ། ད་དེ་བར་ལ་ཕ་གི་ལ་རྒྱབ་སྐྱོར་གཅིག་བྱས། ཚུར་སྐྱོར་ལ་རྒྱབ་སྐྱོར་གཅིག་བྱས་ནས་ཀ་མི་ཤན་ལབ་ཡ་ཅིག་ཡོད་རེད། འཛམ་བུ་གླིང་གི་འགྲོ་སྟངས། ངས་ཁྱེད་རང་ལ་རྒྱབ་སྐྱོར་བྱས་ན་ཁྱེད་རང་གི་ཟ་རྒྱུ་དེ་ནས་བརྒྱ་ཆ་20་ང་ལ་འཁྱེར་ཤོག་ཨ། བརྒྱ་ཆ་50་འཁྱེར་ཤོག་ཨ་ལབ་ནས་དེ་འདྲའི་འགྲོ་སྟངས་ཅིག་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་ཟ་ནས་ཨ་ནི་ཕར་ཚུར་བསྐྱབས་ནས་བསྡད་དགོས་རེད་བསམ་གྱི་ཡོད་རེད་ད། ད་དེ་འདྲའི་བྱེད་ཀྱི་ཡོད་ན་སྐྱོན་སུ་ལ་ཆགས་ཀྱི་ཡོད་རེད། སྐྱོན་མི་མང་ལ་ཆགས་ཀྱི་ཡོད་རེད། བྱས་ཙང་མི་མང་ལ་ཅིག་གཞིས་ཆགས་ཁག་ནང་ལོགས་ལ་དཀའ་ངལ་ཡོད་པ། ཟམ་པ་མི་འདུག་ལབ་ཡ། སློབ་ཡོན་མི་འདུག་ལབ་ཡ་གི་རྙོག་དྲ་མང་པོ་ཅིག་ཆགས་ཀྱི་འདུག་ཨ། བོད་གཞུང་སྐྱོ་དྲགས་ནས་རེད་པས། ཡང་མིན་ན་བོད་གཞུང་སྐྱོ་དྲགས་ནས་ཡིན་གྱི་རེད། དེ་མ་ཡིན་པ་ཡིན་ན། འདི་ནང་ལོགས་ལ་ཟ་མཁན་མང་དྲགས་ནས། སྤྱི་རྒྱུ་སྒེར་བདག་བྱེད་མཁན་མང་དྲགས་ནས། ད་ཟླ་བ་ཚེ་རིང་གི་སྐད་ཆ་འདི་སླེབས་ཀྱི་ཡོད་རེད། སྔོན་མ་ཡོག་གླིང་སློབ་གྲྭ་གི་སྐད་ཆ་འདི་ད་ལྟ་མཚམས་བཞག་ཡོད་མ་རེད། ད་འདི་ག་ལ་སྐད་ཆ་གཞན་པ་ཅིག་སླེབས་ཀྱི་ཡོད་རེད། ད་འདྲེ་མོ་གཅིག་གིས་སྨན་རྩིས་ཁང་གི་པེ་ཤག་ཅིག་མིང་བེད་སྤྱོད་བཏང་ནས་ཟ་ནས་བསྡད་ཡོད་རེད། ད་གདོན་འདྲེ་དེ་འདྲ་ཅིག་ལ་བུ་མོ་སྐྱག་ཚ་ར་དེ་འདྲས་མ་སྐྱེས་ན་ག་འདྲས། ད་འདོད་ཨེམ་ཆི་གི་མིང་ཡིན་ན་ཅི། ཨེམ་ཆི་ལབ་ཡ་དེ་དྲང་པོ་སྐོར་ར་ཞབས་འདྲེན་རེད་བ། འདྲེ་མོ་དེ། སྐྱེ་དམན་དེ་གི་མིང་ལ་ག་རེ་ཟ། སྤྱི་རྒྱུ་སྒེར་བདག་ཟླ་བ་སྤོ་ཟླ་བ་ཚེ་རིང་གི་བུ་མོ་དེ། ཨིན་འདྲ་སྤྱོད་པ་བློ་སྐོར་ད། ད་འདི་དང་སྤེན་པ་ཚེ་རིང་ཁོ་རང་གཉིས་འབྲེལ་བ་ག་རེ་ཡོད་ན། སྒེར་གྱི་ག་རེ་ར་ཅིག་འབྲེལ་བ་ཡོད་ན་གང་ཤེས། འདིའི་སྐད་ཆ་དེ་གྲོས་ཚོགས་ནང་ལོགས་ལ་གླེང་རྒྱུ་ལ་སྐད་ཆ་བཤད་མ་སོང་ཨ། སྤེན་པ་ཚེ་རིང་གིས་འདུག་བྱས་ནས་བཞག་སོང་ཨ། འདིའི་སྒང་ལ་ལན་མང་པོ་ཅིག་བརྒྱབ་མ་སོང་ཨ། འདི་འགྲིག་མ་རེད་བ། དངོས་གནས་བྱས་ན་གྲོས་ཚོགས་ནང་ལན་རྒྱབ་དགོས་ཀྱི་ར། ཁོ་རང་ལན་རྒྱབ་པའི་གི་ནུས་པ་མེད་པ། ཤེས་ཡོན་མེད་པ། འཇོན་ཐང་མེད་པ་ཡིན་ན། ཨ་ནི་བཀའ་ཤག་ནང་ལོགས་ལ་ནི་བཀའ་བློན་མང་པོའི་གི་རྐུབ་བཀྱག་དེ་ཁོ་སུས་གི་ཟིན་ལ། ཁོ་ལ་ཟིན་རོགས་གྱིས། མི་ཉུང་དྲགས་རེད། མི་ཉུང་དྲགས་རེད། བོད་པའི་སྤྱི་ཚོགས་ནང་ལོགས་སློབ་སྦྱོང་ཡོད་རྒྱུ། ཤེས་ཡོན་ཡོད་རྒྱུ། སེམས་ཤུགས་ཚ་བོ་མང་པོ་འདུག་ཨ། ད་སྐྱེ་དམན་གསུམ་བླངས་བཞག་ཡོད་རེད། ཨ་ནི་གསུམ་ད་ཁོ་རང་ཚོ་ལོགས་ཀ་ཅིག་ཡིན་པ་ཆ་བཞག་ཨ་ནི་གཞན་པ་མ་བླངས་ནི་ཁོ་རང་རང་གི་ད་བཀའ་བློན་བཞི་རེ་ལྔ་རེ་གི་ས་ཆ་ཅིག་ཟིན་ནས་བཞག་ཡོད་ར། ད་དེ་ལ་དཔག་པའི་གི་ལན་རྒྱབ་དགོས་ཀྱི་ར། ཨ་ནི་ལན་རྒྱབ་མ་ཐུབ་པ་འཇོན་ཐང་མེད་པ་འདི་གཅིག་པོ་སྤྲད་ཡ་མ་གཏོགས་གཞན་པ་འཇོན་ཐང་མེད་པ་ཡིན་ན། ཨ་ནི་རྐུབ་བཀྱག་འདི་སུས་ཟིན་ལ། ད་ལོ་བཞི་དང་ཕྱེད་ཀ་ནང་ལོགས་ལ་སོ་སོས་ཀྱི་འཇོན་གྱི་མེད་པ་དེ་ཁས་ལེན་བྱེད་དགོས་མ་རེད། ད་ད་ལྟ་ལན་རྒྱག་གི་མེད་ལབ་ཀྱི་འདུག་ཨ། དེ་པར་རེ་སྐད་ཆ་གཅིག་ལ་ལན་རྒྱག་གི་མེད་ལབ་སོང་ཨ། དྲི་བ་བསྐྱོད་སྟངས་དང་དེ་འདྲས་ཀྱི་སྐད་ཆ་མ་རེད་ད། སྲིད་སྐྱོང་གི་མིང་ཅིག་འཁྱེར་ཡོད་ན། ལན་ཅིག་རྒྱབ་དགོས་ར། ལན་མ་བརྒྱབ་ན་རྐུབ་བཀྱག་དེ་སུས་ཀྱིས་ཟིན་ནས་བསྡད་ལབ་དགོས། གོང་ས་མཆོག་ལ་ངོ་ཚ་མི་འདུག་དཀོན་མཆོག་གསུམ། འོ་འདིར་ལྟ། བདེ་སྲུང་གིས། སྤེན་པ་ཚེ་རིང་འདྲ་བོ་འདྲའི་གོང་ས་མཆོག་འཁྲིས་ལ་བཏང་ནས་གོང་ས་མཆོག་ལ་གྲིབ་འཁྱོལ་ཡ་ཉེན་ཁ་ཡོད་རེད། ཇོ་རིན་པོ། ད་ད་ལྟ་བོད་མི་མང་གི་དཔའ་བོ་བསོད་ནམས་ཨ་ལོ་ཐང་གོང་ས་མཆོག་མཇལ་ཆོག་མེད་ལབ་དགོས་རེད་ད། ད་ག་ཅིར་བདེ་སྲུང་ལས་ཁུངས་ག་ཅིར་ད་ནག་པོའི་གི་འོག་ལ་ཤོར་རེ་རེད། ནག་ཕྱོགས་ཀྱི་འོག་ལ་ཤོར་རེ་རེད་ཨ། སྒྲོལ་མ་རྒྱ་རི་བསམ་བློ་བཏང་ཡ་ར། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག་ལབ་དགོས་ར་ང་ཚོ། ཁྱེད་རང་ཚོ་གི་ལས་ཀ་བྱས་ནག་ཕྱོགས་མུན་པའི་རྐུབ་ལ་རྐུབ་ཡ་རྐུབ་ཡ་བདག་གྱུར་ཅིག་ལབ་མཁན་འདྲ་བོ་བྱས་ནས་ལས་ཀ་ཁྱད་མཚར་དེ་འདྲ་བྱེད་ཀྱི་འདུག་ཨ། ཇོ་རིན་པོ་ཧང་སངས་རེད་ད་དཀོན་མཆོག་གསུམ། འོ་འདི་ཡིན་ལགས་སོ། ཨ་ནི་ད་རིང་འདི་ཙམ་ཡིན། ཨ་ནི་སྤེན་པ་ཚེ་རིང་མགོ་ནས་རྩ་བ་ཉིད་ནས་བཏང་ཡ་ཁོ་རང་ཡོད་མ་རེད་ར། ད་ཁ་ཤས་ཀྱིས་གྲ་སྒྲིག་འདྲ་བོ་ཅིག་ཞེ་པོ་ཅིག་བྱེད་འདུག་ད་ངའི་གི་བསམ་བློ་ཁ་སྐུ་གཟུགས་བཟང་པོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་གི་བསམ་བློ་བཏང་ཡ་དེ། 2025ལ་སྤེན་པ་ཚེ་རིང་འདུག་སེ་བྱས་ནས་ཁྲལ་བཀལ་ནས་འགྲོ་གི་རེད། ང་རང་གི་བསམ་བློ་འདི་རེད་ད། 2026ལ་ཁོ་རང་ལངས་འཁོར་ཐུབ་མ་རེད། ངེད་ཀྱི་འདུག་བསམ་བསྡད་ཡོད་རེད། ལངས་འཁོར་ཐུབ་མ་རེད། ཡིན་ནའི་ཁ་ཤས་ཀྱིས་ངེད་ཀྱི་ཐོབ་དང་མ་ཐོབ་ཀྱི་སྐད་ཆ་བཤད་མ་རེད་ད། ཁོ་སྲིད་སྐྱོང་ལངས་ཡ་ལ་དང་པོ་ནས་ཁོ་ལངས་ཡ་ཁོ་རང་ཡོང་མ་རེད་བསམ་གོ། ད་ཁ་ཤས་ཀྱིས་རེ་བ་བྱས་ནས་ཁྱོད་ཀྱི་མིག་དང་ག་རེ་ཟ་མིང་ནག་པོ་དེ་བཏོན་ནས་ད་དེ་ལ་རྒྱབ་སྐྱོར་བྱེད་ཀྱི་སྐད་ཆ་བཤད་ཀྱི་འདུག་ད་ཁྱེད་རང་ཚོ་ར་ཁྱེད་རང་ཚོ་ཚང་མ་ལོ་ད་བརླག་བརླག་བསྡད་རྒྱུ་ལགས་སོ། ད་ལྟའི་གི་དུས་ཚོད་དེ་ལ་ལྷ་འདྲེ་གཉིས་ཀྱི་བར་གྱི་དམག་དེ་ཆགས་ཀྱི་ཡོད་རེད། World War Third, Third World War is a spiritual war. Spiritual war. དེ་ལ་མེ་མདའ་དང་དེ་འདྲའི་ཤུགས་མེད་པ་བྱས་ར། Spiritual. Spiritual ལབ་དུས་ཀླད་པ་གཡུག་དགོས་ཀྱི་རེད། སེམས་ལ་དྲང་བདེན་ཅིག་དགོས་ཀྱི་རེད། ད་དྲང་བདེན་ཡོད་ས་ལྷ་ཡོད་ས་ལ་གདོན་འདྲེ་ཡོད་རེད། སྐྱག་རྫུན་ཡོད་རེད། དེ་ལ་དམག་དེ་ཨ་ནི་དྲང་པོ་དང་སྐྱག་རྫུན་གྱི་བར་གྱི་དམག་ཅིག་ཆགས་ཀྱི་ཡོད་རེད། ལྷ་དང་འདྲེ་གི་བར་གྱི་དམག་ཅིག་ཆགས་ཀྱི་ཡོད་རེད། ད་ལྟ་World War Three ཅིག་འདུག་ཨ། འོ་དེ་ལ་ར་བ་ད་འདོད་འདྲེ་ལངས་རྒྱག་མཁན་དེ་ཚོ་ཐོབ་ཀྱི་རེད་བསམ་ནས་ཏེས་ཏེས་ཏེས་ལང་ཀ་བྱས་ན་མ་གཞི་ཕུགས་ལ་ཁྱེད་རང་ཚོ་ལ་བྱུང་ཡ་ཁོ་རང་ཡོད་མ་རེད། ཁྱེད་རང་ཚོ་ད་ལྟོས་ཚར་རེད་ར། ད་ད་ལྟ་ག་འདྲ་འདུག་ཨ། ད་ལྟ་ནང་ཁུལ་ལ་ཁོ་རང་ཚོ་པེ་ཤག་རྐུ་མ་རྒྱབ་ཕར་ཚུར་ཟ་ཡ་མ་རག་ནས་ཕར་ཚུར་ཤི་ར་ཤི་ར་བྱས་ནས་འཁྲུག་པ་རྒྱག་ནས་བསྡད་འདུག་ཨ། ག་རེ་བྱས་ནས་རེད། སྐྱག་རྫུན་རྐྱང་རྐྱང་མཉམ་དུ་འཛོམས་བསྡད་ན་ཕར་ཚུར་སྐྱག་རྫུན་དེ་ཚོ་ཕར་ཚུར་སོ་སོ་ལ་ཟ་ཡ་མང་ང་རག་ཡ། ཡང་མིན་ན་ཐོབ་ཐང་མ་རག་རྒྱུ་དེ་སོ་སོ་ལ་རག་ཡ་ཆེད་དུ་ཕར་ཕྱོགས་དེ་ཚོ་ལ་ཕར་རྫུན་མགོ་སྟོན་དགོས། རྫུན་མགོ་སྟོན་ཡ་གི་ཕར་ཚུར་ལ་རྒྱུ་མཚན་ཅིག་ཡོད། བདེན་པ་སྐྱག་ལོག་ནང་ལོགས་ལ་ང་ཚོ་སོ་སོ་རང་གི་དུས་ཚོད་སོ་སོ་རང་གི་ག་ལབ་དགོས་རེད། ཅིག་ཨེ་ནར་ཇི་དེ་བེད་སྤྱོད་བཏང་ནས་ཨ་ནི་མི་གཞན་པ་རྩ་ནས་རྐུ་མ་རྒྱབ་དགོས་ཡ། ལྐོག་ཟ་རིང་ལུགས་དེ་ཡོད་མ་རེད་བ། བྱས་ཙང་ང་ཚོའི་ནང་ལོགས་ལ་རྙོག་དྲ་བཤད་ཡ་དེ་འདྲའི་གལ་དགོས་ཀྱི་ཡོད་མ་རེད། ང་ཚོའི་ནང་ལོགས་ལ་ཕར་ཚུར་སྐྱོན་བཙུགས་དགོས་ཡ་ཡོད་མ་རེད། ཁ་ཅིག་རྒྱུ་མཚན་ཡོད་མ་རེད་བ། བྱས་ཙང་ད་ནང་ཁྱེད་རང་ཚོ་ལྷུང་ཡས་ཀྱི་དུས་ཚོད་དེ་ཟིན་ཚར་ཤག་ཁྱེད་རང་ཚོའི་གི་མི་དེ་ཚོ་རེ་རེ་བྱས་ནས་ནག་པོ་ཚང་མ་ལ་ལྷུང་འགྲོ་གི་འདུག་ར། ད་ཁྱེད་རང་ཚོའི་གི་ལྷུང་ནས་ཡར་མར་དེ་ཚོའི་གི་ཐོག་ནས་མི་མང་གི་དུས་ཚོད་དེ་འཕྲོ་བརླག་བཏང་སོང་ལབ་ཡིན་པ། དེ་ཡིན་དུས་ཙམ་པ་ལ་སྤེན་ཚེ་ནག་པོའི་གི་ལས་ཀ་བྱེད་རྒྱུ་དེ་ཁྱེད་རང་ཚོའི་གི་ནང་ཁུལ་གྱི་ཁྲོད་ནས་མི་མང་གི་ཨེ་ཊེན་ཤན་དེ་འདུག་སེ་བྱས་བྱེད་རྒྱུ་ཨ། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཅིག་བཀའ་ལ་ལྟ་དགོས་གོ། ད་བཀའ་གི་དཀའ་ངལ་དེ་སེལ་ཐབས་བྱེད་ཡ་ལ་ད། བཀའ་རང་ལ་དོ་སྣང་བྱེད་དགོས་སྐོར་མི་མང་ཚོས། ཡིན་ནའི་ཟུར་དེ་བ་ལ་ཁ་ག་ང་ལ་ནི་ཉག་ག་ཉོག་ག་མང་པོ་ཅིག་བྱེད་དུས་སོ་སོའི་གི་དོ་སྣང་བྱེད་ས་དེ་འཐོར་དུས་ཙམ་པ་ལ་ཨེ་ནར་ཇི་དེ་འཐོར་བསྡད་ཀྱི་འདུག་ཨ། ཁྱེད་རང་ཚོའི་གི་ལས་ཀ་ད་ལྟ་རང་དེ་འདྲ་རང་བྱེད་དེ་ལ་ཡིན་པ་ལོ་བཞི་དང་ཕྱེད་ཀ་རིང་ང་ལ་ར། ང་ཚོའི་གི་བོད་ཀྱི་འཐབ་རྩོད་ལ་དོ་སྣང་བྱེད་ཡས་ཚབ་ལ། ཁྱེད་རང་ཚོས་ཀྱི་ཉག་ག་ཉོག་མང་པོ་བླངས་ཏེ་འགན་འཁྱེར་མཁན་གཙོ་བོ་དེ་སྤེན་པ་ཚེ་རིང་། ཁྱོད་ཀྱི་སྒང་ལ་བཀའ་བཏང་མཁན་གྱི་སྐྱག་ཅག་ར་ཁ་ཤས་ཅིག་ཟ་མ་ཐུབ་བཏུང་མ་ཐུབ་བཏང་མ་ཐུབ་བྱས་ནས་བསྡད་མཁན་དེ་འདྲའི་གྲྭ་རྒྱལ་པོ་དེ་འདྲའི་གདོང་པ་གཅིག་ལས་གཅིག་གཏོང་མཁན་དེ་འདྲའི་རྐྱང་རྐྱང་དོ་སྣང་བྱུང་ཡ་ར། འོ་དེ་ཚོ། དེ་ཚོའི་གི་ལས་ཀ་བྱེད་རྒྱུ། དེ་ཚོའི་གི་རྐུབ་བཏགས་ནས་ཨ་ནི་ལས་ཀ་སྡུག་ཅག་ཅིག་བྱེད་བསྡད་རྒྱུ་དེ་ལ་ཨ་ནི་དོ་སྣང་བྱེད་མ་ཐུབ་ཡས་ཀྱི་ཆེད་དུ་ཁྱེད་ཚོ་ཟུར་ལ་འདྲ་མི་འདྲ་བྱས་ནས་བསྡད། འདི་བར་ལ་གང་གང་མང་མང་གི་ཟ་ཡ་རག་གི་འདུག་དེ་འདྲས་བྱེད་བསྡད་ནས་ད་ད་ལྟ་ང་ཚོ་ཌི་ཁེཌ་ཕྱེད་ཀ་ཟེར་བ་ཅིག་འཕྲོ་བརླག་བཏང་སོང་ལབ་ཡིན་པ། དམིགས་བསལ་གྱི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་གི་འཐབ་རྩོད་ཀྱི་ཐོག་ལ་སྐད་ཆ་བཤད་ཡ་དང་དེ་འདྲས་ཀྱི་སྐབས་སུ་ཨ་ནི་ད་ནང་སྐྱག་ཚང་ནང་ལོགས་ནས་ཐོན་མཁན་གྱི་སྤྱི་འཐུས་དེ་ཚོ་གིས་ག་རེ་བྱས་སོང་། ག་དུས་ཡིན་ནའི་རྙོག་དྲ་བཤད་ཡ་དང་དེ་འདྲས་བྱས་ནས། ད་ལོ་གཉིས་ཀྱི་སྔོན་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱི་སྐད་ཆ་དེ་རེད། གྲོས་ཚོགས་ནང་ལོགས་ནས་མི་གཅིག་བཏུལ་ཐུབ་པ་བྱས། སྤུས་དག་པོ་གཅིག་བཏུལ་ཐུབ་ན་གཞན་པ་དེ་ཚོ་ལས་བཏུལ་ཐུབ་ཀྱི་རེད་བསམ་ནས་གཅིག་ལ་དེ་རྒྱ་མི་གི་བྱེད་སྟངས་དེ་རེད། ད་དེ་ཚོ་མི་དྲག་ག་ནང་ལོགས་ནས་གཅིག་དེ་ལ་མར་དམའ་འབེབས་བཅག་ཡ་གི་འབད་བརྩོན་བྱེད། ཨ་ནི་དེ་བཅག་ཐུབ་ན་གཞན་པ་དེ་ཚོ་དངངས་སྐྲག་སྐྱེས་ནས་ཨ་ནི་ལས་ཀ་བྱེད་ཀྱི་མ་རེད་བསམ་ནས་ཁྱེད་ཚོ་འདི་འབད་བརྩོན་བྱེད་ས། ཡིན་ནའི་truth always wins. དགེ་བཤེས་སྨོན་ལམ་མཐར་ཕྱིན་ལ་མར་བཅག་ཐུབ་ཟེར་བཅག་ཐུབ་མ་སོང་ཨ། ད་འདོད། ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་བསྟན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་གཟི་བརྗིད་ཚ་རུ་འགྲོ་ས། ད་ག་ནང་བཞིན་ད་ལྟ་སྤེན་ཚེ་ནག་པོ་གིས་བསོད་ནམས་ཨ་ནུ་ཐང་གོང་ས་མཆོག་མཇལ་ཁ་མ་རག་ཡ་གི་འབད་བརྩོན་བྱས་ནས་གོང་ས་མཆོག་མཇལ་ཁ་སྤྲད་ཡོད་མ་རེད་ད། བདེ་སྲུང་ལས་ཁུངས་དང་ཁོང་ཚོ། བདེ་སྲུང་ལས་ཁུངས་དང་གཅིག་ཨ་ནི་སྤེན་པ་ཚེ་རིང་དང་གཉིས་ཀྱིས་ངན་པ་ལག་སྦྲེལ་བྱས་ནས་ར་བསོད་ནམས་ཨ་ནུ་ཐང་མཇལ་ཁ་མ་རག་པ་བྱས། ད་ཁོང་ཚོའི་བསམ་པ་ལ་ཁོང་བསོད་ནམས་ཨ་ནུ་ཐང་ལ་གྱོང་ཞེ་པོ་ཅིག་སྤྲད་ཡིན་བསམ་གོ། ད་བསོད་ནམས་ཨ་ནུ་ཐང་འདྲ་བོ་བྱས་ན་མི་དྲང་པོ་དེ་ཚོ་ལ་ར་ངེད་ཀྱི་ཁ་ཚིག་ཉི་མ་གཅིག་གཉིས་ཀྱི་སྔོན་ལ་ཐད་གཏོང་ནང་ལ་བཤད་ཡོད། དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བྱས་ནས་འགྲོ་མཁན་ཅིག་ཡིན་པ་ཡིན་ན་དཔེ་ཆ་ནང་ལོགས་ལ་འདུག་བཤད་ཡོད་རེད་ད། ལྷག་བསམ་རྣམ་དག་བྱས་ནས་འགྲོ་མཁན་ཅིག་ཡིན་པ་ཡིན་ན་བླ་མ་མཇལ་བ་ཡིན་ནའི་རེད། མ་མཇལ་བ་ཡིན་ནའི་རེད། བྱིན་རླབས་དེ་རག་དེ་གོ་ཧ་གོ་ས། ད་ནག་པོ་རུལ་ཏེ་སྐྱོ་སྐྱག་ཚང་ནས་ཐོན་སྐྱོ་ནང་བཞིན་འཇོན་ཡ་མེད་སྐྱོ་རྒྱལ་ཁབ་མི་ལ་བཙོང་བསྡད་མཁན་རེད་བ། ཟ་ཡ་བཏུང་ཡ་གི་ཆེད་དུ་སྤྱི་པའི་གི་ཅ་ལག་དེ་ཚོ་རྐུ་མ་རྒྱབ་མཁན་དེ་ཚོ་ཕྲན་ཡིན་པ་ཡིན་ན་རེད་བ། གོང་ས་མཆོག་གི་མདུན་ལ་ཐེངས་མ་1000་སླེབས་པ་ཡིན་ནའི་ལག་པ་པིགས་པིགས་འཆང་ཡ་རག་བ་ཏིས་ཅིག་པར་རྒྱག་ཡ་རག་བ་ཡིན་ནའི་ཁྱེད་ཚོ་སྡིག་པ་དེ་ཚོ་དག་གི་མ་རེད་ལབ་ཀྱི་ཡོད་བ། ཁ་ཤས་ཀྱིས་གོང་ས་མཆོག་མཇལ་དགོས་རྒྱུ་མཚན་ཞུ་སྲིད་ཀྱི་རེད་ད། ཁ་ཅན་གཅིག་གཉིས་དེ་འདྲ་ལབ་ཀྱི་འདུག་ཨ། གོང་ས་མཆོག་ནས་ཕྱག་དབང་གཅིག་རག་ན་སྡིག་པ་ཚང་མ་དག་གོ་རེད་དེ་འདྲའི་གི་སྐད་ཆ་ཞིག་འགྲོ་བསྡད་འདུག་ཨ། དེ་ལ་ཡིད་ཆེས་བྱས་ནས་ཐ་ན་ཁ་ཤས་ཅིག་གིས་སོ་སོའི་གི་སྡིག་པའི་གི་འཁྲུལ་བསྡད་པ་ཧ་གོ་ནས་གོང་ས་མཆོག་མཇལ་ཁ་ཅིག་ཡིན་གཅིག་མིན་གཅིག་རག་པ་བྱེད་ཀྱི་ཡོད་སྲིད་པ་ཅིག་རེད་ར། ཡིན་ན་ཡང་ར་བེད་སྤྱད་ཡོད་མ་རེད། ཁ་ཐ་ན་ཁ་ཤས་ཀྱི་གདོང་པ་དེ་ཨ། ལོ་ཁ་ཤས་ཤིག་སྔོན་ལ་ད་སྡུག་ཅག་ཡོད་པ་ཡིན་ནའི་ད་ལྟ་དུས་ཙམ་པ་ལ་ད་ཨོ་ཙི་འདུག་ད། པི་རི་ཊེན་ཤན་ཡོད་པ་ཡིན་ནའི་ཅིག་ཞེ་དྲག་ཞེ་དྲག་རྒྱས་མེད་སྐྱོ་འགྲོ་ཅིག་ད་ད་ལྟ་ག་ལེ་ག་ལེ་ལྟ་དུས་ཙམ་པ་ལ་སྐྱག་རྫུན་མང་ང་མང་ང་ཐོན་དུས་གདོང་པ་ལ་ལྟ་ར་ཇོ་རིན་པོ། སེམས་ལ་དཀའ་ངལ་ཡོད་སྐྱོ་ཚང་མ་གདོང་པ་ལ་བཏོན་ནས་འཛམ་བུ་གླིང་ནང་ལོགས་ལ་ད་དུང་སྐད་ཆ་བཤད་དུས་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ད་དུང་སྐྱག་རྫུན་བཤད་ནས་བསྡད་ཀྱི་འདུག་ཨ། ཨ་ནི་གདོང་པ་དང་མིག་ལ་ལྟ་དང་བླ་བརླག་སྐྱོ། བླ་བརླག་སྐྱོ་དེ་ཚོ། ཨིན་སྐད་ནང་ལ་ཤོད་པ་ན་ཛོམ་བི་ལབ་ཡ་དེ་ཆགས་སྐོར། ཛོམ་བི། Soulless humans. མི་ཡི་ལག་མེད་མཁན་དེ་ཚོ། མི་མེད་རྩིས་བཞག་ན་འགྲིག་རེད། དེ་ཚོས་ཀྱི་མི་ལུས་རིན་པོ་ཆེ་ཐོབ་སྐྱོ་གི་བླ་དེ་བརླག་ཚར་སྐྱོར་ད། ནག་ཕྱོགས་ཕྱོགས་ལ་འགྲོ་སྐྱོར་ད། ནག་ཕྱོགས་མུན་པའི་ཆོས་ཀྱི་ཕྱོགས་ཀྱི་ལྟ་བ་དེ་ཁྱེར་ཏེ་སྐྱོ། ཨ། ཧ་གོ་སོང་ཨ། འོ་འདི་གི་རེད་བ། བསོད་ནམས་ཨ་ནུ་ཐང་ལ་གྱོང་ཞིག་ཧ་ལས་དེ་འདྲའི་རག་ཡོད་མ་རེད་ད། ཁྱེད་ཚོ་བསམ་པ་ཞེ་པོ་ཅིག་རེད་བསམ་གི་འདུག་ཁོ་ལ་ཁོ་རང་གི་བྱིན་རླབས་ཅིག་རག་བསྡད་ཡོད། ཡིན་ནའི་བླ་མ་གི་འཁྲིས་ལ་སླེབས་དུས་ཙམ་པ་ལ་བླ་མ་མཇལ་གྱི་འདོད་པ་དེ་ཡོད་རེད་བ། བོད་པ་ཅིག་རེད། ནང་པ་ཅིག་རེད། རེད་བ། ཡིན་ནའི་འདོད་པ་ཡོད་མཁན་གྱི་མི་ཅིག་ལ་གོ་སྐབས་སྤྲད་མ་སོང་། ད་འདི་གི་པ་མ་ཡིན་པའི་གི་ད་རྡ་རམ་ས་ལ་ལ་ཅིག་རྒྱ་མི་དང་ཅིག་སྤང་གི་དང་དེ་ནས་མང་པོ་ཅིག་ཡོད་རྒྱུ་ལ་ད་བཏང་གི་འདུག་ཨ། ནང་ལོགས་ལ་ག་རེ་བྱས་ནས་བཏང་དགོས་ཨ། བསམ་བློ་བཏང་ཡ་ར། ཁོང་ཚོས་ཀྱི་རྔན་པ་ཁྱེར་སླེབས་ཀྱི་འདུག་ཨེ། པེ་ཤ་ཁྱེར་སླེབས་ཀྱི་འདུག་ཨེ། ཨ། དྲི་བ་ཡིན་ད། ཨ། ཁྱེར་སླེབས་ཀྱི་འདུག་བས། ད་འདི་དང་འདྲ་བའི་གི་ད་ལྟ་རྡ་རམ་ས་ལ་མེག་ལོར་གྷན་གྱི་སྐད་ཆ་ཅིག་ད་ལྟ་བཤད་ཡ་ཡིན་ར། ད་ལྟའི་གི་དུས་ཚོད་ལ་འགྲོ་དང་འགྲོ་བཞིན་པ་དེ་གནས་ཚུལ་གསར་པ་གསར་རྐྱང་ཅིག་སླེབས་སོང་ཞུ་ཡ་ཡིན་པ། མེག་ལོར་གྷན་ལ་ཚོང་ཁང་ཡོད་ར། ཚོང་ཁང་དེ་ཚོ་ནང་ལོགས་ལ་འདུག་འདུག་བྱས་ནས་རྒྱ་མོ་གཉིས་དང་རྒྱ་མི་གཅིག་མཉམ་དུ་བྱས་ནས་ཁོང་ཚོ་ཡོང་གི་འདུག་ར། ཁོང་ཚོ་དངོས་གནས་ག་རེ་ཡིན་རྒྱུ་དེ་ང་ཚོས་ཧ་གོ་མ་རེད། ཁོང་ཚོ་ཊུ་རི་སི་ཡིན་པ་ཡིན་ནའི་རེད། ཡང་མིན་ན་ཅིག་གོང་ས་མཆོག་མཇལ་ཁ་ཡོང་རྒྱུ་ཡིན་པ་ཡིན་ནའི་རེད། འདི་དངོས་གནས་ཀྱི་ག་རེ་ཡིན་མིན་ཧ་གོ་མ་རེད་ར། ཡིན་ན་ཡང་ཁོང་ཚོས་ཀྱི་མོ་ཊི་ཝེ་ཤན་ག་རེ་རེད་དོ་འདི་ཧ་གོ་ཡ་དེ་རེད་ཤག་ལ་ར། ག་རེ་རེད་དོ་ཟེར་ན་ར། མཇལ་ཁ་འགྲོ་གི་རེད་བ། མ་རེད། ཚོང་ཁང་ནང་ལ་ཡོང་དུས་རྒྱ་མོ་གཉིས་དེ་དང་མི་རྒྱ་མི་གཅིག Two fucking females ར། One idiotic male. ཁོང་ཚོ་གསུམ་སླེབས་ནས་ཚོང་ཁང་ནང་ལོགས་ལ་དྲི་བ་ག་འདྲ་བསྐྱུར་འདུག་ལབ་སོང་། མི་རིགས་ག་རེ་ཡིན་མེད་དང་། རྒྱ་མི་ཡིན་པས་དང་། རྒྱ་མི་ཅ་ལག་ཡོད་པས་དང་། ཡོད་སྐྱོ་ནས་ག་རེ་ག་རེ་ཡོད་དང་། དེ་འདྲས་དེ་འདྲས་བྱས་ནས་ཀེམ་ར་ཁྱེར་ནས་པར་རྒྱག་ཡ་གི་འབད་བརྩོན་བྱེད་འདུག་ལབ། རྒྱ་མི་སོ་མེད་ན་ག་རེ་དེ་ཚོ། ཨ། རྒྱ་མོ་གཉིས་དང་ཨ་ནི་མི་གཅིག་ འདུག་སླེབས་འདུག་ལ། མེག་ལོར་གྷན་ཇི་ལ་བཞུགས་མཁན་རྣམ་པ་ཚོ་གི་བསམ་བློ་གཅིག་བཏང་རོགས་གནང་། གཟབ་གཟབ་གནང་རོགས་གནང་། དེ་ནས་བོད་པའི་གི་ཚོང་ཁང་ཟིན་མཁན་ས་གནས་གཞན་པ་ལ་ཡིན་པ་ཡིན་ནའི་དེ་ཨེ་ཤི་ཡ་ཨེ་ཤི་ཡ་ལ་ལབ་རྒྱུ་ཚང་མ་ལོག་ལ་ཡིད་ཆེས་བྱས་ཡོད་མ་རེད་ད། རྒྱ་མི་རེད་འདུག་བས་ད། རྒྱ་མི་ཡིན་ན་ཡ་བྱེད་ཁོ་ར་ཡོད་མ་རེད་ད། རྒྱ་མི་གུང་ཁྲན་གྱི་རྐུབ་བཏང་མཁན་གྱི་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཡོད་མཁན་དེ་ཚོའི་སྐད་བཏང་ཡིན་སྲིད་པ་ཅིག་རེད་ད། Right, it's just a possibility ར། ད་ངེད་ཀྱི་འདིའི་གི་ཐོག་ནས་གནས་ཚུལ་འདི་གོ་དུས་ཙམ་པ་ལ་ངེད་ཀྱི་བསམ་བློ་ག་རེ་འཁོར། རྒྱ་མོ་རྒྱ་པོ་དེ་ཚོ་མང་པོ་ཅིག་གོང་ས་མཆོག་ལ་འདི་རག་གི་འདུག་ཨ། མཇལ་ཁ་རག་གི་འདུག་ཨ། ད་འདི་ཚོ་གསུམ་གོང་ས་མཆོག་ལ་མཇལ་ཁ་ཆེད་དུ་སླེབས་ཡིན་ན། ཁོང་ཚོ་ལ་མཇལ་ཁ་རག་ཡོད་རེད། ད་སྡུག་ཅག་ཅིག་ལ་པར་དེ་རག་མ་སོང་བ། ད་ས་རྡ་རམ་ས་ལ་ལ་པར་རྒྱག་ག་དང་དེ་འདྲ་གཅིག་པ་ཡོང་གི་རེད། གོང་ས་མཆོག་མཇལ་ཁ་ཡོང་གི་ཡོད་ཀྱི་ར། རྒྱ་མི་དེ་ནས་མང་པོ་ཡོང་གི་འདུག་ལབ་ཀྱི་འདུག་ཨ། ཁོང་ཚོ་ལ་བཏང་ཡོད་རེད་བས་གོང་ས་མཆོག་མཇལ་ཁ། གལ་སྲིད་ཁོང་ཚོ་ལ་བཏང་ཡོད་ན་བསོད་ནམས་ཨ་ནུ་ཐང་ལ་ག་རེ་བྱས་ནས་བཏང་ཡོད་མ་རེད། ཧང་སང་ར་སྤེན་པ་ཚེ་རིང་དང་བདེ་སྲུང་ལས་ཁུངས་འདི་ཐབས་འདི་འདྲ་སྐྱོ་བོ་ར། དཀོན་མཆོག་གསུམ། མི་རྐང་གཅིག་ལ་སྐྲག་གོ་ར་ད་བསོད་ནམས་ཨ་ནུ་ཐང་ལ་སྐྲག་གོ་ར། ཁྱེད་རང་ཚོས་ཀྱི་བསམ་པ་ལ་ཞེ་པོ་ཅིག་འཇོན་ཡོད་བསམ། བསོད་ནམས་ཨ་ནུ་ཐང་མི་མང་ནང་ལོགས་ལ་འདི་ལས་སྐད་གྲགས་ཚ་ཆགས་ད། དཀོན་མཆོག་གསུམ། བསོད་ནམས་ཨ་ནུ་ཐང་རྒྱལ་ལོ་ལའི། ཨོ་ཁེ། ལགས་སོ། ཨ་ནི་བོད་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བོད་རྒྱལ་ལོ།